དེ་ལ་ཨ་ནི་རྗེ་རིན་པོ་ཆེ་གིས་སྔགས་རིམ་ཆེན་མོའི་དབུ་དེ་ལ་ཡ། དེ་ཕྱིར་དེ་ཕྱིར་ཀྱེ་ཀྱེ། འབོད་སྒྲ། ཤེས་སོང་། དེ་ཕྱིར་ཀྱེ་ཀྱེ། བློ་གྲོས་མདུན་ལྡན་བདག་རྣམ་དག་རིག་པས། རྣམ་དག་རྣམ་པར་དག་པའི་རིག་པས། བློ་གྲོས་མིག་སྦྱོངས་ལ། བློ་གྲོས་མིག་སྦྱངས་ནས། ཕས་ཀྱི་རྒོལ་བས་བསྐྱོད་པར་མི་ནུས་པའི། རྟེན་འབྲེལ་ག་ས་བསྟན་པའི་གནད་ལ་ངེས་པ་བརྟན་པོ་ཚོལ། བྱས་ནས་ད་ཇི་སྐད་གསུངས་པ་ནང་བཞིན། ཨ་ནི་སངས་རྒྱས་ཀྱི་ཆོས་སྤྱི་དང་། ལྷག་པར་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་ཨ་ནི་སངས་རྒྱས་ཀྱི་ཆོས་འདི། ཕར་ག་ཟེར་ད། དཔྱད་པ་བྱས་ནས། ཨ་ནི་ཕར་ངེས་པ་ཐོབ་པ་བྱེད་ཡ། དེ་ལ་བརྟེན་ནས་ཨ་ནི་དད་པ་སྐྱེ་ཡ། ད་ག་ནང་བཞིན་གྱི་དཔྱད་པ་བྱས་ནས་དེ་ལ་བརྟེན་ནས་སྙིང་རྗེ་སྐྱེ་ཡ། དཔྱད་པའི་སྒོ་ནས་ཨ་ནི་མི་རྟག་པ་རྟོགས་པའི་ཤེས་རབ། བདག་མེད་རྟོགས་པའི་ཤེས་རབ། བྱས་ནས་ད་ཐབས་ཀྱི་མཆོག་དེ་ཡིན་དེ་ཤེས་རབ་ཀྱི་གྲོགས་བྱས། ཨ་ནི་ཤེས་རབ་དེ་ཡིན་དེ་ཐར་པ་དང་ཐམས་ཅད་མཁྱེན་པའི་རྒྱུ་ལ་ཡང་འགྲོ་ཡག་གི། ག་ཟེར་རེད། ད་ཐམས་ཅད་མཁྱེན་པའི་རྒྱུ་ལ་འགྲོ་ཡག་དེ་ཨ་ནི་དེ་ཐབས་ཀྱི་གྲོགས་བྱས། ཐར་པ་ཟེར་ན་འགྲིག་གི་འདུག་ད། ངེས་འབྱུང་གི་བསམ་པས་ཟིན་པའི་ཐོག་ནས་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་བ་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གང་ལྟར་ཡིན་ནའི་ཐབས་ཀྱིས་ཨ་ནི་ཤེས་རབ་ལ་གྲོགས་བྱས། འདུག་ཟེར་ནས་ད་འགྲོ་དགོས་ཡ་ཅིག་ཡིན་པ་རེད། ས་དེ་འདྲ་ཡིན་པ་ཡིན་དུས། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ་ཐོག་མཐའ་བར་གསུམ་དུ་གལ་ཆེ་བ་རེད། ཡི་གེ་འབྲས་བུ་སངས་རྒྱས་ཀྱི་མཁྱེན་པ་མཐར་ཐུག་པ་ཟེར་ཡ་དེ་ད་ཤེས་རབ་མཐར་ཐུག་པ་དེ་ཡིན་པ་རེད། ད་དེ་སྒྲུབ་བྱེད་དེ་ང་རང་ཚོ་ལས་དང་པོ་པའི་གནས་སྐབས་ནས་ཆོས་ཐོག་མར་འགོ་ཚུགས་པའི་ཁ་ཐུག་ནས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ལ་ཡ་དང་དོད་བྱས་བྱས། དེ་ཡིན་ནི་གོང་ནས་གོང་དུ་སྤེལ་དགོས་ཡ་ཅིག་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ན་ད་རྗེ་རིན་པོ་ཆེ་གིས་སངས་རྒྱས་པའི་ཆོས་བྱེད་མཁན་ཅིག་ཡིན་པ་ཡིན་ན། ཨ་ནི་སངས་རྒྱས་ཀྱི་ཆོས་ལ་ཡ་དད་པ་དང་ངེས་ཤེས་བརྟན་པོ་ཞིག་དགོས་རེད། དེ་ཡོང་ཡ་དེ་བླ་མས་གསུང་གིས་ཟེར་ཡ་རོ། སངས་རྒྱས་ཀྱི་བཀའ་གནང་བར་ཟེར་ཡ་ཙམ་མ་ཡིན་པ། ད་རང་གིས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་དཔྱད་པ་བྱས་ནས། དཔྱད་པ་བྱས་པའི་ཐོག་ནས་ཨ་ནི་ངེས་པ་རྙེད་པ་ཞིག་དགོས་ཀྱི་རེད་ཟེར་བ་འདི་གསུངས་ཡིན་པ་རེད། ལྷག་པར་དུ་ཡ་ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ། ཀླུ་སྒྲུབ་དང་ཨ་ནི་ཨཱརྱ་དེ་བ་དང་། ད་ཡིན་དུ་མ་ད་དཔེར་ན་ཟླ་བ་གྲགས་པ་དང་སློབ་དཔོན་ལེགས་ལྡན་དང་། ད་ག་ནང་བཞིན་གྱི་ནི་ཞི་བ་ལྷ་དང་། ཨ་ནི་མཁན་ཆེན་ཞི་བ་འཚོ་དང་། འོ་ད་དེ་ཚོའི་གྲས་དེ། དེ་ཚོའི་གསུང་དེ་ཚོའི་གྲས་དེ། རྟགས་གསལ་ཞིག་བཏང་འདུག་བ། རིགས་པ་ཞིག་བཏང་ནས་ཡོང་བསྡད་པའི་ཞེ་པོ་ཤུགས་ཆེན་པོ་རེད་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོ་ད་ཀླུ་སྒྲུབ་ཀྱི་ད་རྗེས་འབྲང་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་གང་ལྟར་གཞུང་ལ་སྦྱངས་ནས་དཔྱད་པ་བྱས་ཏེ་དཔེ་གལ་ཆེན་པོ་རེད། ཡ་ཡ། ད་ཡང་དཔྱད་པ་བྱས་ནས་ཡང་ཁོ་གྲུབ་དོན་རུ་སོ་སོའི་རྒྱུད་ཐོག་ལ་ཡ། ཨ་ནི་འགྱུར་བ་ཐེབས་པ་ཞིག་དགོས་ཡ་དེ་ཡང་གལ་ཆེན་པོ་རེད་ཤག་གཞན་ཡང་ཐོས་པ་ཐོས་རྐྱང་ལ་ཕྱིན་པ་ཡིན་ན། རྗེ་རིན་པོ་ཆེ་གིས་གསུང་ཡ། དེ་འདྲ་གསུངས་འདུག་བ། ཨ་ས་རེད། མང་དུ་ཐོས་ཀྱང་ཆོས་ཀྱིས་ཕོངས་པ་ནི། གསུང་རབ་གདམས་པར་ཤར་བ་མེད་པས་ནོངས། དཔེ་ཆ་བལྟས་ནས་མང་པོ་ཞིག་ཤེས་ཀྱི་ཡོད་པ་ཡིན་ན་ཡང་། ཡང་ཁོ་ཅིག་ཉམས་ལེན་རྡོག་ལ་འདྲིལ་ནས་ཅིག་ད་བསམ་བློ་གཏོང་མ་ཤེས་པའི་བཟོ་འདྲ་ཡོང་བསྡད་ཡ་དེ། ཨ་ནི་གསུང་རབ་གདམས་པར་ཤར་བ་མེད་པས་ལན་པ་རེད། གསུང་རབ་གདམས་པར་ཤར་བ་མེད་པས་ནོངས། ས་དེ་འདྲ་ཡིན་དུས་དཔེ་ཆ་བལྟས་པ་དེ་ཡིན་དེ། ཨ་ནི་ཁོ་སེམས་རྒྱུད་འདུལ་ཐབས་ལ་ཚུར་འཁྱེར་ཤེས་པ་ཞིག་དང་། སེམས་རྒྱུད་འདུལ་ཐབས་ལ་ཡ་ད་ཁོ་སྦྱོར་ཤེས་པ་ཞིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཡ། ད་དེ་ནས་མར་བྱས་བྱས། ད་དེ་ན། ཁ་ཐོག་ད་ཆོས་ཕུང་84000་ད་དེའི་དགོངས་འགྲེལ་དང་གཞུང་མང་པོ་ཡོད་པ་དེ་དེ་ད་ཚུར་སྟན་ཐོག་གཅིག་ལ་ཡ་ཉམས་ལེན་གྱི་རིམ་པར་བསྒྲིགས་ནས་བཏོན་པའི་ད་གཞུང་། ཨ་ནི་སྐབས་སུ་བབ་པ་བྱང་ཆུབ་ལམ་རིམ་འབྲིང་པོའི་ཨ་ནི་བཤད་ལུང་། ཁ་སོགས་རུ་གི། ད་བཤད་ལུང་ཟེར་བ་མ་རེད། ད་བཤད་ལུང་མ་རེད། ད་ཁ་སོགས་ལམ་རིམ་འབྲིང་པོའི་ཁྲིད་དེ་བསྡུས་ཅིག་འབུལ་ཡ་བྱས། ད་ཁ་ས། ད་དེ་སླེབས་ར། ལས་འབྲས། སྤྱིར་ཡིན་ནི་དགེ་སྡིག་གི་ད་ལས་དང་འབྲས་བུའི་ཚུལ། སྤྱིར་བསམ་པ། སྤྱིར་བསམ་པ་ཟེར་ནས་མི་འདུག་ལས་དང་ག་སོགས་ལས་དགེ་སྡིག་གི་ད་རྣམ་གཞག་བཤད་པ་སྤྱི་དང་། ཨ་ནི་བྱེ་བྲག་ཏུ་ད་རྣམ་སྨིན་ཡོན་ཏན་བརྒྱད་ལྡན་གྱི་ཨ་ནི་ད་ཕུང་པོ་དང་། ཨ་ནི་དེའི་རྒྱུ་དེའི་བྱེད་ལས་ ད་དེ་གསུངས་ཡིན་པ་རེད། ལས་འབྲས་བྱེ་བྲག་ཏུ་བསམ་པ་ཟེར་དེ། ད་འདི་དམིགས་བསལ་ཞུ་ཡ་ཟེར་གྱི་མི་འདུག་བ། མི་དགེ་བཅུ་སྤོང་གིས་ཀྱང་རྟེན་བཟང་པོ་ཞིག་རྙེད་མོད་ཀྱང་། རྣམ་མཁྱེན་སྒྲུབ་པའི་རྟེན་མཚན་ཉིད་ཚང་བ་ཞིག་བསྒྲུབས་ན། ལམ་བསྒོམ་པའི་ས་ཆོད་གཞན་དང་མི་འདྲ་བའི་རྟེན་དེ་བསྒྲུབ་པར་བྱའོ། ད་དེ་ལ་རྣམ་སྨིན་གྱི་ཡོན་ཏན། དེའི་བྱེད་ལས། རྣམ་སྨིན་གྱི་རྒྱུ། འོ་དེ་གསུངས་ཡིན་པ་རེད། ད་རྣམ་སྨིན་གྱི་ཡོན་ཏན་བརྒྱད་ཅིག་གསུངས་ཡོང་དུས། བརྒྱད་ཀྱི་ནང་ལ་གཅིག་དེ་ནི་སྐྱེས་པ་ཡིན་པ་ཟེར་ཆོག་རེད། ས་ད་འདི། སྔོན་དེའི་ཚེ་དེའི་དུས་སྤྱི་ཚོགས་དེ་ཚོའི་སྐབས་ལ་ཡང་སྐྱེས་པ་རང་བཞིན་གྱི་ད་བོད་ཀྱི་གོ་སྐབས་ཡག་ག་ཅིག་ཡོད་བསྡད་པ་དེ་འདྲའི་ཆ་ནས་ཕལ་ཆེར་གསུང་གི་ཡོད་རེད། ད་དེར་སྐྱོད་ས་ང་ཚོ་དུས་རབས་གསར་པ་ཅིག་སྒང་སླེབས་བསྡད་ཡོད་རེད། ཕོ་མོ་འདྲ་མཉམ་རེད། ཕོ་མོ་འདྲ་མཉམ་ཡིན་དུས་ཙང་ནས་གོ་སྐབས་འདྲ་མཉམ་ཡོང་གི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཡང་དེ་ཚོའི་གྲས་རིགས་ཁ་ཤས་ཡང་ཕལ་ཆེར་དུས་ཚོད་ཀྱི་དངོས་ཡོད་གནས་ཚུལ་ལ་གཞིགས་ནས་བསམ་བཏང་དགོས་རེད་ཤག་ཁྱེད་རང་ཚོ་ཡང་བུད་མེད་ཚོས་ད་ང་ཚོ་བོད་བུད་མེད་རེད་ཤག་ང་ཚོ་སྐྱོ་རེད་ཤག་ཟེར་བསམ་དགོས་ཁྱོན་ནས་ཡོད་མ་རེད། བཅོམ་ལྡན་འདས་ཀྱིས་ཨེ་ནི་ཕྱོགས་གཅིག་ནས་སྤྱི་ཚོགས་ཀྱི་གནས་ཚུལ་དང་གཅིག་དེ་འདྲའི་གི་འོག་ནས་ཡང་ཕོ་མོ་ལ་ཐོབ་ཐང་གི་ཁྱད་པར་ཕྲན་བུ་གསུང་གི་ཡོད་རེད། རེད་དེ་ཡིན་ནའི་ཡང་གཞི་རྩའི་ཆ་ནས་དཔེར་ན་སྐྱེས་པ་ལ་ཡ་དགེ་སློང་གི་སྡོམ་པ་ད་སོ་ཐར་གྱི་སྡོམ་པ་མཐོ་ཤོས་དེ་དགེ་སློང་གི་སྡོམ་པ་རེད། དེ་ཡོད་པ་ནང་བཞིན་ཨེ་ནི་བུད་མེད་ལ་ཡ་དགེ་སློང་མ་ཡི་སྡོམ་པ་དེ་གསུངས་ཡོད་རེད། གཞན་ངས་ངོ་ཤེས་པ་དེ་འདྲའི་ངོ་ཤེས་པ་གཅིག་གིས་ཨེ་ནི་སྤྱོད་འཇུག་ནང་ལོགས་ལ་ཡ་བུད་མེད་ཀྱི་ལུས་རྟེན་གྱི་ཉེས་དམིགས་མང་པོ་གསུངས་ཡོད་པ་ཡིན་དུས་ཙང་ནས་སྤྱོད་འཇུག་གིས་བུད་མེད་ལ་མཐོང་ཆུང་བྱེད་ཀྱི་ཨེ་ནི་སྤྱོད་འཇུག་ལ་མ་དགའ་བྱེད་མཁན་ཞིག་མཐོང་ཐུབ་མྱོང་། བྱས་ཙང་ཨེ་ནི་སྤྱོད་འཇུག་གི་ཨེ་ནི་ག་སོགས་ཀྱི་བོད་ཀྱི་ད་དགེ་གསུང་ས་དེ་གསོ་སྦྱོང་གཅིག་སྐབས་ལ་ཡ་དགེ་སློང་ཚོ་ད་ཚོགས་བསྡད་པའི་ཁ་ཐུག་ཕལ་ཆེར་གསུངས་པ་ཅིག་ཡིན་པ་རེད། ད་ཁོ་དེའི་དངོས་ཡོད་གནས་ཚུལ་ལ་གཞིགས་པ་ཅིག་གིས་དེའི་དངོས་ཡོད་གནས་ཚུལ་དེའི་འོག་ནས་རེད་བ། ད་ག་ད་དགེ་སློང་དེ་ཡིན་དུས་གསུངས་དུས་ཙང་ནས་ཨེ་ནི་བུད་མེད་ཀྱི་ལུས་ཀྱི་ཉེས་དམིགས་སྒོམ་དགོས་ཡ་ཅིག་གིས་ཆགས་པའི་གཉེན་པོ་ལ་ཡ། འཁྲིག་པའི་འདོད་ཆགས་ཀྱི་གཉེན་པོ་ལ་ཡ་ད་བུད་མེད་ཀྱི་ལུས་ཀྱི་ཉེས་དམིགས་སྒོམ་དགོས་ཡ་གསུང་གི་ཡོད་རེད། ད་འདི་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན། ད་འདི་རྟེན་བུད་མེད་ཅིག་ལ་སྐྱེས་པའི་ལུས་ཀྱི་ཉེས་དམིགས་བསམ་བཏང་བ་གཅིག་པ་ལས་དེ་གི་རེད་བ་ད། ད་དེའི་དེ་ཡང་མ་ཤེས་པ་བྱས་པ་ཚིག་ངོས་ཟིན་གྱི་ད་བུད་མེད་ཀྱི་ཨ་ནི་ལུས་རྟེན་གྱི་ཉེས་དམིགས་གསུངས་དུས་ཙང་ནས་ཨ་སྤྱོད་འཇུག་ཡིན་ཡག་པོ་མི་འདུག་ཞི་བ་ལྷ་ཐུགས་ཉམ་ཆུང་ཞེ་པོ་ཅིག་རེད། ཞི་བ་ལྷ་ཉམ་ཆུང་ཞེ་དྲག་རེད་དེ་ཡང་བུད་མེད་ལ་མཐོང་ཆུང་ཞེ་དྲག་གནང་ཤག་བསམ་དྲན་གྱི་རེད་ནི། བྱས་ཙང་འོ་ད་དེ་ནས་འཕྲོས་ནས་དགེ་སློང་མ་ཡི་སྡོམ་རྒྱུན་གསོ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་འདི་དགེ་སློང་མའི་སྡོམ་རྒྱུན་མེད་ས་དེ་གི་དེ་རེད་ད། རྒྱ་ནག་ལུགས་ལ་དགེ་སློང་མའི་སྡོམ། རྒྱ་ནག་ལུགས་བྱས་ཝེ་ཏ་མིས་དགེ་སློང་མའི་སྡོམ་རྒྱུན་ཡོད་ས་རེད། ད་དེའི་སྐོར་ལ་ད་ང་ཚོ་ལོ་ཧ་ལམ་20་ཕྱིན་པ་རེད། ཧ་ལམ་20་ཕྱིན་ཡོད་རེད། དེའི་སྐོར་ལ་ཡང་བསམ་བློ་ཞེ་དྲག་བཏང་ཡོད་རེད། དེའི་སྐོར་ལ་ད་ག་སོག་རེད་བོད་ཀྱི། ད་ག་སོག་རེད་བོད་ཀྱི། དེའི་སྐོར་ལས་ཀ་མང་པོ་བྱས་ཡོད་རེད། ད་ཡིན་ནའི་འདི། བླ་མ་རུ་གཅིག་གིས་མི་ཁ་ཤས་འདི་ཟེར་འདུག་བ། རྒྱལ་བ་རིན་པོ་ཆེ་གིས་ཐག་བཅད་ན་འགྲིག་འགྲོ་གི་རེད་ཟེར། བོད་པའི་ནང་རེད་ད། དེ་ངས་ཐག་བཅད་ཐུབ་ཡ་མ་རེད། དེ་མི་དགེ་སློང་གི་ད་ག་རང་འདུལ་བའི་འགྲོ་སྟངས་ཅིག་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་འདུལ་བ་འཛིན་པ་ཚོ་ག་ཚོད་རེད་བོད་སྐད་ད། གོ་བསྡུར་བྱས་ནས་ཐག་བཅད་ཅིག་རེད་མ་གཏོགས་དེ་མི་གཅིག་གིས་ཐག་བཅད་ཐུབ་ཡ་མ་རེད་བ། གཉིས་ནས་དེ་མི་རྒྱལ་སྤྱིའི་ད་འདུལ་བ་འཛིན་པ་ཚོ་དང་འབྲེལ་བ་ཡོད་དུ་ཆགས་བསྡད་ཡོད། བོད་པ་གཅིག་པོ་གིས་ཐག་བཅད་ཐུབ་ཡ་ཞིག་རེད་མི་འདུག་བ། ཟེར་ངས་ཐའེ་ཝན་ག་ད་ངོ་ཤེས་པ་འདི་འདྲའི་ད་ག་ད་ཐའེ་ཝན་ག་ད་བླ་མ་འདི་འདྲའི་ལ་ཡ་ད་ག་སོག་ད་གོ་བསྡུར་ཞིབ་ཕྲ་བྱུང་། ད་ཡིན་གཅིག་མིན་གཅིག་ད་དགེ་སློང་མའི་སྡོམ་རྒྱུན་ཡོད་པ་འདི་ད་རྒྱ་ནག་གཅིག་ཆགས་བསྡད་ཡོད་རེད། རྒྱ་ནག་ལུགས་ལ་ཆགས་བསྡད་ཡོད་རེད། ཟེར་ད་རྒྱ་ནག་གི་དགེ་སློང་མའི་སྡོམ་རྒྱུན་ནམ་རྒྱུན་ད་ཡོད་བསྡད་མཁན་ཚོས་ད་དམིགས་བསལ་ཁུར་བླངས་བྱས། ཨེ་ནི་རྒྱལ་སྤྱིའི་རང་བཞིན་ལྡན་པའི་ཅིག་འདུལ་བ་འཛིན་པ་ཚོའི་ཚོགས་འདུ་ཚོགས་ཡ་དེ་དཔེ་གལ་ཆེན་པོ་རེད། དེ་འདྲ་ཅིག་གི་ཐོག་ནས་ད་དེ་གོ་བསྡུར་བྱས་ཉམས་ཞིབ་བྱས་ཨེ་ནི་ཐག་གཅོད་བྱུང་ན་ཨེ་ཚང་མ་ལོག་བྱེད་ཐུབ་ཆགས་ཡོད་རེད་བ། དགེ་སློང་མའི་སྡོམ་རྒྱུན་མེད་པའི་རྐྱེན་བྱས་ནས་དེ་འདྲས་ཀྱི་ད་བུད་མེད་ཀྱི་ག་སོག་རེད། ནང་ཆོས་རབ་བྱུང་མ་ཅིག་དེ་འདྲས་ལ་ཡ་དེ་འདྲས་ཀྱི་ད་ཅིག་སྡོམ་པ་གོང་མ་ལེན་ཡག་གི་ལག་ལེན་རུ་མེད་པའི་དབང་གིས་དཀའ་ངལ་འཕྲད་བསྡད་ཡག་ཅིག་ཐའི་ལེན་ལ་ཡོད་པའི་བཟོ་ཞིག་འདུག་ཤྲི་ལང་ཀ་ལ་ཡོད་པའི་བཟོ་ཞིག་འདུག་གསར་བ་ད་དེའི་དེ་ང་ཚོ་ཚང་མ་ལོག་རྒྱལ་སྤྱིའི་རང་བཞིན་ལྡན་པའི་ཐོག་ནས་གོ་བསྡུར་བྱས་ནས་ཐག་གཅོད་བྱུང་ན་དཔེ་ཡག་པོ་རེད་ཤག་དེ་ཁུར་བླང་ཡག་དེ་ཐའེ་ཝན་གྱི་ཁུར་བླང་ཡག་དེ་གལ་ཆེན་པོ་རེད་ཤག 因为 བྱས་ཙང་ཀ་ཏཱ་ལའི་བླ་མས་ཐག་བཅད་ཐུབ་ཀྱི་རེད། ཏཱ་ལའི་བླ་མ་ཞི་བ་ལྷ་ནང་བཞིན་རེད་ཤག་བུད་མེད་ལ་མཐོང་ཆུང་བྱེད་ཀྱི་ས། ད་ག་ནང་བཞིན་དེར་སྐྱེས་ས། ནུབ་ཕྱོགས་རྒྱལ་ཁབ་ཀྱི་ནང་ནས་ད་ནང་ཆོས་ལ་དོ་སྣང་བྱེད་མཁན་ཡོང་བསྡད་ཀྱི་ཡོད་རེད། ད་འཛུལ་ནང་ལོགས་ལ་བུད་མེད་མང་པོ་ཡོད་རེད། ཨ་ནི་རབ་བྱུང་མ་གྲུབ་བསྡད་མཁན་མང་པོ་ཡོད་རེད། བྱས་ཙང་བ་དེ་ཚོའི་གྲས་ཀྱིས་དེ་དོ་སྣང་བྱེད་ཀྱི་ཡོད་རེད་ལ། དེ་དཔེ་གལ་ཆེན་པོ་རེད་ཤག་ད་ང་ཚོས་ཐུབ་པ་དེ་ག་རེ་ཐུབ་ཀྱི་རེད་ཟེར་ལབ་ན། ཨ་ནི་དགོན་པ་ཚོའི་ནང་ལོགས་ལ་དཔེ་ཆ་ལྟ་ཡ་དེ། གཞུང་ཆེན་ལྟ་ཡ་དེ་ང་ཚོ་ཐུབ་ཡ་རེད། ད་དེ་ནི་ལོ་མང་པོ་ཕྱིན་པ་རེད། གཞུང་ཆེན་སློབ་སྦྱོང་བྱེད་ཡ། ད་འདི་ནས་བསམ་ནས་འཇུག་ལྡོག་བྱ་ཚུལ་ཟེར་དེ། ད་དེ་ལ་ཡ་ཨ་ནི་དེ་ལྟར་དགེ་སྡིག་གི་ལས་དང་འབྲས་བུའི་རྣམ་གཞག་དེ་ཡི་དེ་བསམ་པའི་སྒོ་ནས་ད་དགེ་བ་ཆུང་ཆུང་ཞིག་ཡིན་ན་ཡང་ཨ་ནི་སྣང་ཆུང་མ་བྱས་པ་བྱས། ག་སོགས་རེད་པ་གི། ནམ་རྒྱུན་ང་ཚོ་དཔེར་ད་ནམ་རྒྱུན་ད་ཁྱད་པར་གང་མི་འདུག་དགེ་བ་དཔེ་ཆུང་རིམ་ནས་ག་ཚོད་ཐུབ་ཐུབ་བསགས་ཡ། དེ་མི་དགེ་བ་ཡི་དེ་ནང་བཞིན་མི་དགེ་བ་སྡིག་པའི་ལས་ད་ཕྱིན་ཆད་ག་ཚོད་ཐུབ་ཐུབ་ད་ཕ་གི་སྤོང་ཡ་དང་། སྔར་བྱས་ཟིན་པ་དེ་ཚོའི་གྲས་ལ་ཨ་ནི་བཤགས་སྡོམ་བྱེད་ཡ། འདི་གལ་ཆེན་པོ་ཡིན་པ་རེད། ད་དེ་ནས་སྟོབས་བཞིས་སྦྱང་ཚུལ་གསུང་ཡ་དེ། ད་དེ་ནས་མ་སྡིག་པ་སྦྱོང་སྟངས་ད་དེ་དམིགས་བསལ་ཞུ་ཡ་ཟེར་གྱི་མི་འདུག་གང་ལྟར་སྟོབས་བཞི་ཚང་བྱུང་ན་སྡིག་པ་ཆེན་པོ་ག་འདྲ་ཡིན་ནའི་དག་ཐུབ་ཡ་རེད་གསུངས་པ་རེད། སྡིག་པ་ལ་ཡོན་ཏན་གཅིག་ཡོད་རེད། ཡོན་ཏན་གཅིག་དེ་ག་རེ་ཟེར་ན་དག་ཐུབ་ཡ་དེ། དེ་འདྲ་གསུང་ཡ་གསུང་རྒྱུ་འདུག་བ། ད་དེ་ནང་འདི་འདུག་བ། དེ་ལ་སྟོབས་དང་པོ་སུན་འབྱིན་པའི་སྟོབས་ནི། གཉིས་སོང་། སུན་འབྱིན་པའི་སྟོབས་དེ་ཨ་ནི་སྔར་བྱས་ཀྱི་ཉེས་པ་ལ་ཡ་དུག་ཁོང་དུ་སོང་བ་ལྟ་བུའི་འགྱོད་སེམས་དགོས་ཀྱི་ཡོད་རེད། དེ་ནས་གཉེན་པོ་ཀུན་སྤྱོད་ཀྱི་སྟོབས་ཟེར་དུས་ཙ་ནས་ད་སྡིག་པ་དག་པའི་ཆེད་དུ་བསམ་པའི་དགེ་བ་བྱས་བཞག་པ་ཚང་མ་ལོ་གཉེན་པོ་ཀུན་སྤྱོད་ཀྱི་སྟོབས་ཡིན་པ་རེད། དེ་ལ་གཞུང་གི་སྐབས་སུ་སྟོབས་དྲུག་གསུངས་ནས། མདོ་སྡེ་ཟབ་མོ་ལ་བརྟེན་པ། སྟོང་ཉིད་ལ་མོས་པ། བཟླས་པ་ལ་བརྟེན་པ། སྐུ་གཟུགས་ལ་བརྟེན་པ། མཆོད་པ་ལ་བརྟེན་པ། མཚན་ལ་བརྟེན་པ། དྲུག་གསུངས་འདུག་བ། དེ་བཞིན་དུ་བྱང་ཆུབ་ཀྱི་སེམས་བསྒོམ་པ་ཡིན་ན། བྱམས་པ་དང་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་བསྒོམ་པ་ཡིན་ན། དེ་ཡིས་ནི་སྡིག་པ་དག་ཡ། ད་ཧ་ཅང་ནུས་པ་ཆེན་པོ་ཡིན་པ་རེད། ད་དེ་ནས་གསུམ་པ་ཉེས་པ་ལས་སླར་ལྡོག་པའི་སྟོབས། ད་ཕྱིན་ཆད་སྲོག་ལ་བབ་ཀྱང་མི་བྱེད་སྙམ་པའི་སྡོམ་སེམས་ལྡན་ཡ། དེ་ནས་བཞི་པ་རྟེན་གྱི་སྟོབས་སྐྱབས་འགྲོ་སེམས་བསྐྱེད་བྱེད་ཡ། ག་རེ་ཟེར་ལབ་ན། སྡིག་པའི་རིགས་ད་མང་ཤོས་དེ་ད་ཡར་ཅིག་ཞིང་གོང་མ་ལ་བརྟེན་ཏེ་ཅིག་རེད་བ། ད་སངས་རྒྱས་ཆོས་དང་དགེ་འདུན་ལ་བརྟེན་ཏེ་སྡིག་པ་ཅིག་མར་སེམས་ཅན་ལ་ཡང་བརྟེན་ཏེ་བས། སེམས་ཅན་ལ་བརྟེན་ནས་ད་བསགས་བཞག་པའི་སྡིག་པ་ཡོང་གི་ཡོད་པ་ཡིན་དུས་ཙང་ནས། ཨ་ནི་མི་འགྱེལ་བསྡད་མཁན་དེ་འགྱེལ་བསྡད་སའི་ས་ཆ་ཁོ་རའི་སྒང་ནས་ལངས་དགོས་པ་ནང་བཞིན། ཨ་ནི་ཡུལ་ཨ་ནི་ཅིག་ག་སོགས་རེད་པ་གི་གོང་མ། ཨ་ནི་ཡུལ་གོང་མ་དང་ཡུལ་ཨ་ནི་སེམས་ཅན་གཉིས་ལ་བརྟེན་ནས་བསགས་བཞག་པའི་སྡིག་པ་དེ་དེ་དག་ལ་བརྟེན་ནས་དག་དགོས་ཕྱིན་པ་ཡིན་དུས་ཙང་ནས་སྐྱབས་འགྲོ་དང་སེམས་བསྐྱེད་བྱེད་པ་དེ་རྟེན་གྱི་སྟོབས་གསུངས་པ་ཡིན་པ་རེད། ད་བསམ་པ་དེ་སྐྱེས་པའི་ཚད། གཉིས་པ་ནི། སྔར་འཇིག་རྟེན་འདི་དོན་གཉེར་སྤྱོད་པ་མ་ཡིན་པ་ཡོད་ལ། འཇིག་རྟེན་ཕྱི་མ་ཕྱི་མའི་དོན་གཉེར་ཚིག་རྗེས་འབྲངས་པའི་གོ་བ་ཙམ་དུ་འགྱུར་བ་དེ་གོ་ས་འཕོས་ཏེ། ཕྱི་མའི་དོན་གཉེར་གཙོ་བོར་བྱས་ཤིང་འཇིག་རྟེན་འདི་ཞར་བྱུང་དུ་སོང་ན་སྐྱེས་པ་ཡིན་ལ། འོན་ཀྱང་བརྟན་པར་བྱ་དགོས་པས་དེ་བྱུང་ནས་ཀྱང་འབད་དེ་སྦྱང་བར་བྱའོ། ད་དེ་ནས་གསུམ་པ། དེ་ལ་ལོག་རྟོག་སེལ་ཚུལ། ད་དམིགས་བསལ་གྱི་མི་འདུག་བ། ད་མངོན་མཐོ་ཟེར་ཡ་དེ་སྲིད་པའི་ཕུན་ཚོགས་ཅིག་རེད། དེ་དོར་བྱ་རེད་ཟེར་ནས། ད་སྐབས་འདིར་ཨ་ནི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལབ་ནས་མངོན་མཐོ་སྒྲུབ་ཀྱི་ཡོད་རེད་པ། ད་ཟེར་ད་མངོན་མཐོ་སྒྲུབ་ཡ་དེ་ད་ཨ་ནི་མངོན་མཐོ་དེ་སྡུག་བསྔལ་གྱི་རང་བཞིན་རེད། སྲིད་པའི་ཕུན་ཚོགས་རེད། དོར་བྱ་རེད་ཟེར་ཡ་གཉིས་པོ་དེ་འགལ་བ་ཡོད་མ་རེད། གང་ལྟར་མངོན་མཐོའི་ཕུན་ཚོགས་མངོན་མཐོའི་ལུས་རྟེན་བསྒྲུབས་ནས་དེ་ལ་བརྟེན་ནས་ཐར་པ་སྒྲུབ་ཡ་རེད། ད་དེ་ཡན་ཆད་ཀྱི་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་རིམ་བཤད་ཟིན་པ་བྱས། ད་དེ་ངས་ན། དེ་ལྟར་འཆི་བ་རྗེས་སུ་དྲན་པ་དང་ཤི་ནས་ངན་འགྲོར་ལྟུང་བའི་ཚུལ་བསམས་ཏེ། འཇིག་རྟེན་འདི་ལས་བློ་ལོག་ནས་ཕྱི་མའི་བདེ་འགྲོ་དོན་གཉེར་སྐྱེས་ཏེ་སྐྱབས་འགྲོ་ཐུན་མོང་བ་དང་། དཀར་ནག་གི་ལས་འབྲས་ངེས་པའི་སྒོ་ནས་སྡིག་པ་སྤོང་དགེ་བ་སྒྲུབ་པ་ལ་འབད་པས་བདེ་འགྲོའི་གོ་འཕང་ཐོབ་མོད་ཀྱང་། དེ་ཙམ་ཞིག་ད་ཆོས་བྱེད་ཡག་གི་ད་ག་ཟུག་རེད། དགོས་དོན་རེད་པ། ད་དེ་ཙམ་ཞིག་ལ་ད་རྫོགས་པ་རེད་པས་ཟེར་ན་མ་རེད། དེ་ཙམ་གྱིས་ཆོག་པ་མི་འཛིན་གྱི། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་བསམ་པ་དེ་སྐྱེས་པའི་དང་དེ་སྐྱེས་པའི་མཚམས་ནས་འབྲིང་དང་ཐུན་མོང་བ། འཁོར་བ་མཐའ་དག་ལ་ཞེན་པ་ལོག་པའི་བསམ་པ་སྐྱེད་པར་བྱེད་དགོས་རེད། དེ་ནས་དེ་ཙམ་གྱིས་མཚམས་ད་དེ་འཇོག་ཡ་མ་ཡིན་པར་དེ་ལ་བརྟེན་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དེ་སྐྱེས་བུ་ཆེན་པོར་ཁྲིད་པས་སྐྱེས་བུ་ཆེན་པོར་ཁྲིད་དེ་མཐར་རྣམ་མཁྱེན་གྱི་གོ་འཕང་སྒྲུབ་ཡ་དེ་རེད། དེ་འདྲ་ཡིན་དུས་ད་བྱང་ཆུབ་སེམས་བསྒོམ་པའི་སྔོན་འགྲོ་ལ་ཨེ་ནི་སྐྱེས་བུ་འབྲིང་གི་བསམ་པ་དེ་སྦྱང་དགོས་པ་རེད་གསུངས་ཡིན་པ་རེད། འདི་ལྟར་ལྷ་མིའི་གོ་འཕང་དེ་ཙམ་དུ་མ་ཟད་པས་ལྷ་མིའི་གོ་འཕང་ཐོབ་ཀྱང་འདུ་བྱེད་ཀྱི་སྡུག་བསྔལ་ལས་མ་འདས་པས་དེ་ལ་རང་བཞིན་གྱིས་བདེ་བར་འཛིན་པ་ཕྱིན་ཅི་ལོག་ཡིན་པས་ཡང་དག་པར་ན་བདེ་བ་མེད་ལ། གཉིས་ནས་ཨ་ནི་སྲིད་པའི་ཕུན་ཚོགས་ཇི་ཙམ་པ་ཞིག་ན་ཡང་དེ་ཐམས་ཅད་ཨ་ནི་ལས་ཉོན་གྱི་གཞན་དབང་ཅན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་མཐར་རྒུད་པས་བསྡུས་འགྲོ་བ་ཤ་སྟག་རེད། ས་འདི་ཡི་འདི་ཨ་ནི་ཅིག་སྒྱུ་མའི་བསླུ་བྲིད་ནང་བཞིན་རེད་མ་གཏོགས་ཨ་ནི་དེ་ལ་ཡ་ག་སོགས་རེད་ཐོབ་བྱ་མཐར་ཐུག་ཅིག་ལ་འཛིན་བྱས་སྡོད་ཡ་རྩ་བ་ནས་ཡོད་མ་རེད་ཅེས་གསུང་གི་ཡོད་རེད། ད་དེའི་ཕྱིར་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱོང་བ་ལ་བཞི། བསམ་པ་སྦྱང་བ་དངོས། བསམ་པ་དེ་སྐྱེས་པའི་ཚེ་དེ་ལ་ལོག་རྟོག་སེལ་བ། ཐར་པར་འདྲེན་པའི་ལམ་གྱི་རང་བཞིན་གཏན་ལ་དབབ་པའོ། དང་པོ་ལ་གཉིས། ཐར་པ་དོན་གྱི་བློ་ངོས་བཟུང་བ་དང་དེ་སྐྱེ་བའི་ཐབས་སོ། ད་དང་པོ་ནི། ཐར་པ་དོན་གྱི་བློ་ངོས་བཟུང་བ་དེ་ལ་ད་ངས་ལ། ཐར་པ་ཟེར་ཡ་དེ་ག་འདྲ་ཞིག་ལ་ཟེར་གྱི་རེད་ཟེར་ལབ་ན། ཨ་ནི། རྒྱ་གར་གྱི་ད་ལྟ་གྲུབ་ཚོའི་ནང་ལ་ཡ། ཨ་ནི་ཐར་པ་མི་འདོད་མཁན་གཅིག་ཐར་པ་མི་འདོད་མཁན་གྱི་སྡེ་ཚན་གཅིག་ཐར་པ་འདོད་མཁན་གྱི་སྡེ་ཚན་གཅིག་གཉིས་བྱས། ད་ཐར་པ་འདོད་མཁན་གྱི་སྡེ་ཚན་ནང་ལ་ཕལ་ཆེར་གཅེར་བུ་པའི་ཐར་པ་བཤད་ཀྱི་ཡོད་རེད། བྱས་ནས་ད་འདི་བས་ཞིང་ཁམས་འདྲ་པོ་ཞིག་ལ་ཡ། བསམ་བློ་གཏང་གི་ཡོད་ས་རེད། ད་སངས་རྒྱས་པའི་ཐར་པ་ག་རེ་ཟེར་བ་ཟེར་བ་ཡིན་ན། ཐར་པ་ཟེར་ཡ་དེ་ཨ་ནི་ད་སེམས་ཀྱི་ཡོན་ཏན་ཅིག་ལ་བསམ་བློ་བཏང་ཡ་རེད་ཤག་སེམས་ཀྱི་གནས་སྐབས་ཟེར་བ་རེད། ད་ཡོན་ཏན་ཅིག་ལ་ཡ། ད་དེ་ག་འདྲ་རེད་ཟེར་ལབ་ན། ཐར་པ་ཞེས་པ་ནི་བཅིངས་པ་ལས་གྲོལ་བ་སྟེ། དེ་ཡང་ལས་ཉོན་གཉིས་ནི་འཁོར་བར་འཆིང་བྱེད་ཡིན་ལ། ད་ང་ལ་ཐར་པ་ནི། ཐར་པ་ཟེར་ཡ་དེ་བཅིངས་པ་ལས་གྲོལ་བར་ཟེར་གྱི་རེད། གང་གིས་བཅིངས་པ་རེད་ཟེར་ལབ་ན་ལས་ཉོན་གཉིས་རེད། གང་དུ་བཅིངས་པ་རེད་ཟེར་ལབ་ན། ཨ་ནི་ལས་ཉོན་གྱི་གཞན་དབང་ཅན་གྱི་ཕུང་པོ། རེད། ད་འཁོར་བར་འཆིང་བྱེད་ཡིན་ལ། དེ་གཉིས་ཀྱི་དབང་གིས། ལས་ཉོན་དེ་གཉིས་ཀྱི་དབང་གིས། ཨ་ནི་ལས་ཉོན་གྱི་གཞན་དབང་ཅན་གྱི་ཕུང་པོ། ཕུང་པོའི་ག་སོགས་ད་ཕུང་པོའི་སྐྱེ་གནས་དེ་ལ་ཡ། ཁམས་ཀྱི་དབང་གིས་འདོད་ཁམས། གཟུགས་ཁམས། གཟུགས་མེད་ཁམས་ཟེར་གསུམ་དང་། འགྲོ་བས་ཕྱེ་ན་ལྷ་ལ་སོགས་པ་ལྔའམ། ལྷ་མ་ཡིན། ལྷ་ཡི་ནང་འདུས་པ་ཡིན་ན་ལྔའམ། ལྷ་མིན་ལོགས་སུ་ཕྱེ་ན་དྲུག་བྱས། སྐྱེ་གནས་ཀྱི་སྒོ་ནས་མངལ་སྐྱེས་དང་། ཨ་ནི་སྲོག་བྲལ་འདུས་པ། ཨ་ནི་དཀར་པོ་དེ་སྒོང་སྐྱེས་དང་། དེ་ནས་དྲོད་གཤེར་སྐྱེས་དང་རྫུས་སྐྱེས་བྱས་ནས། མངལ་ལ་སོགས་པ་བཞིར་ཕུང་པོ་ཉིང་མཚམས་སྦྱར་བ་ནི་བཅིངས་པའི་ངོ་བོ་ཡིན་པས་དེ་ལས་གྲོལ་བ་ནི་ཐར་པའོ། དེ་ལྟར་འཆིང་བྱེད་ལས་ཉོན་ཁ་སོ་ཉེར་ལེན་གྱི་ཕུང་པོ་ལ། ཨ་ནི་འཆིང་བྱེད་ཨ་ནི་ལས་ཉོན་གཉིས་པོ་དེ། ལས་ཉོན་མོངས་དེ་འགགས། ལས་ཨ་ནི་ག་སོགས་རེད་པའི་གསར་དུ་གསོག་ཡ་མེད་པ་བྱས། སྔར་བསགས་ལ་གསོས་འདེབས་མཁན་གྱི་ཨ་ནི་སྲེད་ལེན་མེད་པ་ཡིན་དུས་ཙང་ནས་ལས་དེ་གི་འབྲས་བུ་སྡུག་བསྔལ་སྐྱེ་ཐུབ་ཀྱི་མེད་པ་རེད། དཔེར་ན་དགྲ་བཅོམ་པའི་རྒྱུད་ལ་ཡོད་བསྡད་པའི་སྔར་བསགས་བཞག་པའི་འཁོར་བ་འཕེན་བྱེད་ཀྱི་ལས་དེ་འདྲ་ཡོད་ཡོང་གི་ཡོད་པ་རེད། དེ་ཡིན་ནའི་དེ་ལ་ཡ་གསོས་འདེབས་མཁན་ཡོད་མ་རེད། དེ་འདྲ་ཡིན་དུས་ལས་དེ་ནུས་མེད་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས། ལས་ཉོན་ཉོན་མོངས་གསར་དུ་གསོག་ཡ་རྩ་བ་ནས་མེད་པ་ཆགས། ད་ཨ་ནི་ལས་ཀྱི་ལྷག་མ་ཡོད་ན་ཡང་དེ་ལ་གསོས་འདེབས་མཁན་མེད་པ་ཡིན་དུས་ཙང་ནས། དེ་འདྲ་འདྲ་བའི་ད་ལས་ཉོན་ཟད་ནས། ཨ་ནི་ལས་ཉོན་དེ་གིས་བཅིངས་བཞག་ཡག་གི་ཨ་ནི་ཉེ་བར་ལེན་པའི་ཕུང་པོའི་ཁུར་དེ་དང་བྲལ་སོང་ན་ཨ་ནི་ཐར་པ་ཟེར་གྱི་རེད། ད་ལས་ཉོན་གྱི་དབང་གིས་སྐྱེས་པའི་འདུ་བྱེད་ཟེར་ན། ད་ལས་ཉོན་གྱི་དབང་གིས་སྐྱེས་པའི་ད་ཕྱི་ནང་གི་འདུ་བྱེད་སྤྱི་དང་། ལྷག་པར་ལས་ཉོན་གྱི་དབང་གིས་སྐྱེས་པའི་ཨ་ནི་ཉེ་བར་ལེན་པའི་ཕུང་པོའི་སྐྱེ་བ་དེ་སྡུག་བདེན་བྱས། དེ་འགྲུབ་བྱེད་ཀྱི་ལས་ཉོན་གཉིས་པོ་དེ་ཀུན་འབྱུང་བྱས། དེ་འདྲའི་གི་ལས་ཉོན་གཉིས་པོ་དེ་ཞི་བ་དེ་འགོག་བདེན་ཐར་པ་དེ་བྱས། ད་འགོག་བདེན་མཆོག་རུ་བྱེད་ད་ཐར་པ་བྱས། དེ་ཞི་བར་བྱེད་མཁན་དེ། ལས་ཉོན་གཉིས་པོ་དེ་འཇོམས་པར་བྱེད་མཁན་དེ། ཨ་ནི་གཙོ་བོ་ཉོན་མོངས་འཇོམས་པར་བྱེད་མཁན་དེ་ལམ་བདེན་བྱས། ད་ང་ཚོ་ཉོན་མོངས་ཟེར་ཡ་ཚིག་ཞིག་འདུག་ག་ཉོན་མོངས་ཟེར་ཡ་ཚིག་དེ། འདི་ནང་ལ་སྤྱོད་འཇུག་ནང་ལ་ཉོན་མོངས་ཉོན་མོངས་ཤེས་རབ་མིག་གིས་སྤང་ཟེར་ནས་གསུངས་བསྡད་ཡ་གི། ཉོན་མོངས་ཉོན་མོངས་ཟེར་ཡ་ཚིག་གཉིས་སླེབས་འདུག་ག་ཚིག་གཉིས་དེ། ཁུ་བླ་མ་རིན་པོ་ཆེས་གསུངས་དུས་ཙང་ནས་བོད་སྐད་ཀྱི་དབང་དུ་བྱས་པའི་བཤད་པ་དང་ལེགས་སྦྱར་སྐད་ཀྱི་དབང་དུ་བྱས་པའི་བཤད་པ་གཉིས་གསུངས། ད་བོད་སྐད་ནང་ལོགས་ལ་ཉོན་མོངས་ཉོན་མོངས་གཅིག་པ་རེད་འདུག་བ། བྱས་ཙང་ཀ་ཉོན་མོངས་དེ་ཉོན་མོངས་ཀྱི་རང་བཞིན་ཤེས་པའི་ཤེས་རབ་ཀྱི་མིག་གིས་སྤང་དགོས་རེད་ཟེར་ཙང་ནས་བོད་སྐད་ཀྱི་དབང་དུ་བྱས་པའི་བཤད་པ་དེ་བྱས། ད་ལེགས་སྦྱར་སྐད་ཀྱི་དབང་དུ་བྱས་པའི་བཤད་པ་དེ་ཉོན་མོངས་ཉོན་མོངས་ཟེར་ཡག་གི་ཉོན་མོངས་དང་པོ་དེ་དང་ཉོན་མོངས་གཉིས་པ་དེ་སྐད་དོད་ཁ་ཁ་རེད་འདུག་བ། ཉོན་མོངས་དང་པོ་དེ་ཉོན་མོངས་པའམ་སྡུག་བསྔལ་བའམ་ ཅིག་མ་ཤི་བ་མ་སྐྱིད་པ། དཔེར་ན་ང་ཚོ་འདི་ལྟ། དཔེར་ན་མི་གཅིག་མ་སྐྱིད་པ་ཞིག་བྱས་ཡོད་ན་ཁོ་ཉོན་མོངས་པ་བྱས་ཡོད་རེད་ཟེར་གྱི་འདུག་བ། ཟེར་འདི་མ་ཡིན་དུས་ཙང་ནས། ཉོན་མོངས་ཟེར་དུས་ཙང་ནས་ཉོན་མོངས་ཟེར་ཚིག་དང་པོ་འདི་ཅིག་ཉམ་ཐག་པ། ཅིག་བོད་ཀྱི་མ་ཤི་བ་ལ་ཅིག་དེ་འདྲའི་གི་ཅིག་ནུས་པ་མེད་པའམ་ཅིག་ཉམ་ཐག་པའི་ཉོན་མོངས་དེ་ད་མར་བཅག་ནས་ཨེ་ནི་ཤེས་རབ་ཀྱི་མིག་སྤང་དགོས་རེད་ཟེར་ཅིག་ད་ཚིག་ད་དེ་ཁྱད་པར་གང་མི་འདུག་ངས་དེ་འཕྲོས་བཤད་སོ་རེད། ད་དགོས་ཡ་ཟེར་མི་འདུག་བྱས་ད་ངས་དེ་བཤད་ཡིན་དུས་དགོས་རེད། ཉོན་མོངས་ཀྱི་དབང་གིས་ཉོན་མོངས་པའམ་མ་ཞི་བར་བྱས་པ་དེ་སྡུག་བདེན་བྱས། ད་མ་ཞི་བའི་གནས་སྐབས་དེ། ཉོན་མོངས་པར་བྱས་པའི་གནས་སྐབས་དེ་སྡུག་བདེན་བྱས། དེ་འདྲའི་གི་མ་ཞི་བའམ་ཉོན་མོངས་པ་བྱེད་མཁན་དེ་ཉོན་མོངས་བྱས། དེ་འདྲའི་གི་ཉོན་མོངས་དེ་རང་བབས་ལ་བཞག་ན་ཁོ་སྐད་ཅིག་སྔ་ཕྱི་བྱས་ནས་ཁོ་རྒྱུན་མཐུད་ནས་ཡོང་ཡག་ཅིག་ལ། དེ་དང་འགལ་ཟླར་གྱུར་པའི་གཉེན་པོ་སྟོབས་ལྡན་གཞན་ཅིག་སྐྱེ་བའི་སྒོ་ནས་ཉོན་མོངས་ཞི་བ་དེ་འགོག་བདེན་བྱས། དེ་ལྟར་གཉེན་པོ་སྟོབས་ལྡན་དེ་ལམ་བདེན་བྱས། ད་ཡང་ཚིག་གཞན་ཞིག་བཤད་པ་ཡིན་ན། ཉོན་མོངས་པའི་གཞན་དབང་དུ་གྱུར་ནས་རང་དབང་དང་བྲལ་བསྡད་པ་དེ་འཁོར་བ། ད་སྡུག་པོ་གཏོང་མཁན་གྱི་ཉོན་མོངས་འདི་མེད་པ་བཟོས་བྱས་ཉོན་མོངས་པའི་དགྲ་ལས་རྒྱལ་ནས་རང་དབང་ཐོབ་པ་དེ་ཐར་པ། བྱས་ཙང་解放བྱེད་དགོས་རེད། 解放军། སྟོང་ཉིད་རྟོགས་པའི་ཤེས་རབ་དེ་解放军རེད་ད། བྱས་ཏེ་ལྟ་བ་ཐར་པ་དེ་ངོས་བཟུང་ནས། དེ་ཐོབ་པར་འདོད་པ་ནི་ཐར་པ་དོན་གཉེར་གྱི་བློའོ། ད་ཐར་པ་དོན་གཉེར་གྱི་བློ་ངོས་བཟུང་བ་ཟེར་ཏེ་བྱས། ད་དེ་སྐྱེ་བའི་ཐབས་བཤད་ཡ་དེ་ལ། དཔེར་ན་སྐོམ་པའི་སྡུག་བསྔལ་ཞི་བ་ལ་ཐོབ་འདོད་འབྱུང་བ་དེས་སྐོམ་པས་གདུངས་པ་ལ་མི་འདོད་པར་མཐོང་བ་ལ་རག་ལས་པ་བཞིན་དུ་སྟེ་དཔེ་བཀོད་ནས། དོན་ལ་སྦྱར་ཡོང་དུས་དོན་དེ་ཉེར་ལེན་གྱི་ཕུང་པོའི་སྡུག་བསྔལ་ཉེ་བར་ཞི་བའི་ཐར་པ་ལ་ཐོབ་འདོད་འབྱུང་བ་ཡང་ཉེར་ལེན་གྱི་ཕུང་པོ་སྡུག་བསྔལ་གྱི་རང་བཞིན་གྱི་ཉེས་དམིགས་མཐོང་བ་ལ་རག་ལས་པས་སྲིད་པའི་ཉེས་དམིགས་བསྒོམས་ནས་དེ་ལ་འདོར་འདོད་ཀྱི་བློ་མ་སྐྱེས་ན་སྡུག་བསྔལ་དེ་ཞི་བ་ལ་ཐོབ་འདོད་མི་འབྱུང་སྟེ། གང་ལ་བདེ་རྒྱུ་ཡོད་མིན་པ་དེ་ལ་ཞི་དགོས་ག་ལ་ཡོད། བཞི་བརྒྱ་པའི་ལུང་དུ་དྲངས་གནང་ཡིན་པ་རེད། དེས་ན། དེ་ལ་གཉིས། སྡུག་བདེན་འཁོར་བའི་ཉེས་དམིགས་བསམ་པ། ཀུན་འབྱུང་འཁོར་བའི་འཇུག་རིམ་བསམ་པ། ད་ཉེས་དམིགས་བསམ་ཡག་དེ་ལ་རེད་བ། སྐྱོན་བསམ་ཡག་དེ་ལ་ཡ། འབྲས་བུ་སྡུག་བདེན་གྱི་ངོས་ནས་སྐྱོན་བསམ་ཡག་གཅིག་དེ་སྐྱེད་བྱེད་ཀྱི་རྒྱུ། ཀུན་འབྱུང་གི་ཉེས་དམིགས་བསམ་ཡག་གཅིག་བྱས་ནས་ད་འཁོར་བ་རྒྱུ་འབྲས་གཉིས་ཀ་ལ་སྡུག་བསྔལ་གྱི་རང་བཞིན་ཡིན་པ་ད་འདི་བསམ་གཏོང་ཡག་ལྷག་པར་དུ་ཡ། ཨ་ནི། ག་ཞོག་རེད། ད་ཉོན་མོངས་ཀྱི་ཉེས་དམིགས་བསམ་གཏོང་ཡག་འདི་དཔེ་གལ་ཆེན་པོ་རེད་ཤག་ད་སྡུག་བསྔལ་ལ་སངས་རྒྱས་པའི་གཞུང་གི་ནང་ལོགས་ནས་ཨ་ནི། སྡུག་བསྔལ་རིགས་མི་འདྲ་བ་གསུམ་གསུངས་ཡིན་པ་རེད། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། འདུ་བྱེད་ཀྱི་སྡུག་བསྔལ། ད་སྡུག་བསྔལ་གྱི་སྡུག་བསྔལ་ཟེར་ཡ་དེ་ཡི་གེ་ཨ་འདྲ། ངན་འགྲོའི་སྡུག་བསྔལ་བསམ་ཡ་དེ་གི་ད་སྡུག་བསྔལ་གྱི་སྡུག་བསྔལ་དེ་ག་སོགས་རེད་བོད་ཀྱི། ད་ངོ་སྤྲོད་རུ་ཞིབ་པ་དེ་ཡི་གེ་སྐྱེས་བུ་ཆུང་ངུའི་ཁ་ཐུག་ཕྱིན་ཚར་བྱས་རེད་བ། ད་སྐྱེས་བུ་འབྲིང་གི་ཁ་ཐུག་ལ་ཡ་གལ་ཆེ་དེ་འགྱུར་བའི་སྡུག་བསྔལ་སྡུག་བསྔལ་དུ་ངོ་སྤྲོད་ཡ་དེ་ཡིན་པ་རེད། འགྱུར་བའི་སྡུག་བསྔལ་ག་འདྲ་ཞིག་རེད་ལབ་ན། ཟག་བཅས་ཀྱི་ཚོར་བ་བདེ་བ། ཟག་པ་དང་བཅས་པའི་ཁ་སང་ལབ་པ་ནང་བཞིན་རེད། གང་ལྟར་ལས་ཉོན་གྱི་གཞན་དབང་ཅན་གྱི་ཚོར་བ་བདེ་བ་དེ་ཡིན་དེ། མཐར་རྒུད་པས་བསྡུས་འགྲོ་ཡ། གཉིས་ནས་མི་བརྟན་པ། དེ་འདྲ་གི་བྱས་ནས་ཁོ་སྡུག་བསྔལ་བའི་རང་བཞིན་རེད་ཟེར། འོ་ད་འདི་ངོ་སྤྲོད་བྱེད་ཡ་འདི་སྐྱེས་བུ་འབྲིང་གི་ཁ་ཐུག་ལ་གཙོ་བོ་ཡིན་ས་རེད། ད་སྐྱེས་བུ་འབྲིང་ག་ས་དེ་གི་ཡི་གེ་སྐྱེས་བུ་ཆུང་ངུའི་ཁ་ཐུག་ལ་ཡ། དོན་དུ་གཉེར་ཡག་གི་མངོན་མཐོ་བཤད་ཡོད་རེད་པ། མངོན་མཐོའི་བདེ་སྐྱིད་ཟེར་ཙ་ནི་ཚོར་བ་བདེ་བ་དེ་བཤད་པ་རེད་པ། ཟག་བཅས་ཀྱི་ཚོར་བ་བདེ་བ་དེ། ད་ཨ་ད་སྐབས་འདིར་ད་ཟག་བཅས་ཀྱི་ཚོར་བ་བདེ་བ་དེ་ཡང་ཡག་པོ་བསམ་བཏང་ན་སྡུག་བསྔལ་རེད། དེ་ཙམ་ལ་ཆོག་ཤེས་བྱེད་ཡ་ཡོད་མ་རེད་ཟེར། ད་འདི་བཤད་ཀྱི་ཡོད་རེད། དེ་ནས་སྡུག་བསྔལ། ཕུང་པོ་ཟེར་ན། བྱས་ན་ཉེ་བར་ལེན་པའི་ལས་ཉོན་གྱི་དབང་གིས་སྐྱེས་བཞག་པའི་སྡུག་བདེན་གྱི་ཕུང་པོ་དག་འདུ་བྱེད་ཀྱི་སྡུག་བསྔལ་ཟེར་ནས་འགྲིག་མི་འགྲོ། བྱས་གང་ལྟར་དེ་འདྲ་ཡིན་པ་ཡིན་དུས་ད་འོ། སྡུག་བསྔལ་གྱི་སྡུག་བསྔལ་དེ་དང་ཟག་བཅས་ཀྱི་ཚོར་བ་བདེ་བ་འགྱུར་བའི་སྡུག་བསྔལ་དེ་གཉིས་ཀ་ལོ། བརྟེན་ས་རུ་དེ་གཞི་རུ་ཁོ། ལས་ཉོན་གྱི་གཞན་དབང་ཅན་གྱི་སྐྱེ་བ་དེ་ཡོད་ཕྱིན་ཆད་ལ་སྡུག་བསྔལ་དེ་ཡོང་གི་རེད། བྱས་ཙང་སྡུག་བསྔལ་གྱི་རྩ་བ་རུ་དེ་ལས་ཉོན་གྱི་གཞན་དབང་ཅན་གྱི་སྐྱེ་བ་དེ་རེད། ས་ད་དེ་འདྲ་ཡིན་དུས་ལས་ཉོན་གྱི་གཞན་དབང་ཅན་གྱི་སྐྱེ་བ་དེ་མེད་པ་བཟོ་ཡ། ཡང་ན་ལས་ཉོན་གྱི་གཞན་དབང་ཁོ་ར་མེད་པ་བཟོ་ཡ་ལ་ལས་ཉོན་མོངས་དེ་མེད་པ་བཟོ་དགོས་ཀྱི་ཡོད་རེད། ལས་ཉོན་གཉིས་དེའི་ནང་ནས་ད་ཉོན་མོངས་གཙོ་བོ་ཆགས་བསྡད་ཡོད་རེད། ད་ ཉོན་མོངས་པའི་ཀུན་འབྱུང་མེད་པ་བཟོ་བ་རེད། ཉོན་མོངས་སྤངས་པའི་བྲལ་བ་དེ་ཐར་པ་ཆགས་བསྡད་ཀྱི་འདུག་ག། སོ་དེ་འདྲ་ཡིན་དུས་ཐར་པ་དོན་གཉེར་གྱི་བློ་སྐྱེ་ཡག་གི་པའི་ཤུགས་རུ་གཙོ་བོ་རུ་དེ་ཉོན་མོངས་ལ་ཉེས་དམིགས་མཐོང་བའི་ཐོག་ནས་ཉོན་མོངས་ལས་རྒྱལ་འདོད་ཀྱི་བློ་སྐྱེ་ཡོང་དུས་ཐར་པ་དོན་གཉེར་གྱི་བློ་སླེབས་ཡོང་གི་ཡོད་རེད། པཎ་ཆེན་བློ་བཟང་ཆོས་རྒྱན་གྱིས་དེ་འདྲ་གསུངས་འདུག་ག། སྲིད་པའི་ཉེས་བརྒྱ་བསམ་པའི་ཚུལ། ད་སྲིད་པ་འཁོར་བའི་ཉེས་པ་བསམ་སྟངས་དེ་ལ། སྲིད་པའི་ཉེས་བརྒྱ་བསམ་པའི་ཚུལ། མང་ཡང་སྡུག་བསྔལ་སྡུག་བསྔལ་གྱིས། འཇིགས་ནས་ཐར་འདོད་ཤུགས་ལའང་ཡོད། སྲིད་པའི་ཉེས་བརྒྱ་བསམ་ཡག་ལ་ཡ་ད་ངན་འགྲོའི་སྡུག་བསྔལ་བསམ་པ་དང་བདེ་འགྲོའི་སྡུག་བསྔལ་བསམ་པ་དེ་འདྲ་མང་པོ་ཡོད་རེད། རེད་པ། མང་པོ་ཡོད་རེད་དེ་ཡིན་ནའི། སྡུག་བསྔལ་གྱི་སྡུག་བསྔལ་ལ་འཇིགས་ནས་དེ་ལས་ཐར་འདོད་ཅིག་ཤུགས་ལ་ཡོད་རེད། དུད་འགྲོ་ལ་ཡོད་རེད། སྲིད་པའི་ཉེས་བརྒྱ་བསམ་པའི་ཚུལ། མང་ཡང་སྡུག་བསྔལ་སྡུག་བསྔལ་གྱིས། འཇིགས་ནས་ཐར་འདོད་ཤུགས་ལའང་ཡོད། འདི་ཐར་པ་དོན་གཉེར་གྱི་ཅིག་མ་རེད་པ། ཟག་བཅས་ཚོར་བ་བདེ་བ་ལས། ད་དེ་གི་སྲིད་དེ་ག་ད་ཟག་བཅས་འགྱུར་བའི་སྡུག་བསྔལ་དེ། ཟག་བཅས་ཚོར་བ་བདེ་བ་ལས། ཡིད་འབྱུང་ཕྱི་རོལ་པ་ལའང་མཆིས། ཟག་བཅས་ཀྱི་ཚོར་བ་བདེ་བ་ལ་སྐྱོན་དུ་བལྟས་ནས། དེ་ཡིད་སུན་ནས་ཨ་ནི་ཚོར་བ་བཏང་སྙོམས་དོན་དུ་གཉེར་མཁན་ཕྱི་རོལ་པ་ལ་ཡོད་རེད། མུ་སྟེགས་པ་ལ་ཡོད་རེད། མུ་སྟེགས་པ་ལ་ཡོད་པ་ཙམ་དུ་མ་ཟད་པའི་རེ་ཞིག་ཟག་བཅས་ཀྱི་ཚོར་བ་བདེ་བ་ལས་རེ་ཞིག་ཐར་ཡག་མུ་སྟེགས་པ་ལ་ཡོད་རེད། ཟག་བཅས་ཚོར་བ་བདེ་བ་ལས། ཡིད་འབྱུང་ཕྱི་རོལ་པ་ལའང་མཆིས། ག་ས། དེས་ན་འདུ་བྱེད་རང་བཞིན་གྱིས། ཉེ་བར་ལེན་པའི་ཕུང་པོ་འདི། ཉེ་བར་ལེན་པའི་ཕུང་པོ་འདི། སྡུག་བསྔལ་གྲུབ་དང་སྒྲུབ་པའི་སྣོད། སྡུག་བསྔལ་ཐམས་ཅད་ཀྱི་ག་ཚོད་བོད་ཀྱི་རྟེན་བྱེད་མཁན། མ་འོངས་པ་ལ་སྡུག་བསྔལ་ཡོང་ཡག་གི་གོ་ག་ཚོད་རྐྱེན་བྱེད་མཁན། གནས་ངན་ལེན་རྗེས་སུ་འབྲང་བ་ཡིན་དུས་ཙང་ནས་དེ་འདྲས་ཀྱི་སྡུག་བསྔལ་སྒྲུབ་ཡག་གི་རྐྱེན་བྱེད་མཁན། ག་ས། དེས་ན་འདུ་བྱེད་རང་བཞིན་གྱིས། ཉེ་བར་ལེན་པའི་ཕུང་པོ། ཕུང་པོ་འདི་ག་ས་སྡུག་བསྔལ་གྲུབ་དང་སྒྲུབ་པའི་སྣོད། ནད་དང་འབྲས་དང་ཟུག་རྔུ་ལྟར། དམིགས་ནས་བསྒོམས་ན་བྱིང་གཡོ་ལ། འདུ་བྱེད་ཀྱི་སྡུག་བསྔལ་དེ། གཙོ་བོ་འདུ་བྱེད་ཀྱི་སྡུག་བསྔལ་ཉེ་བར་ལེན་པའི་ཕུང་པོ། ལས་ཉོན་གྱི་གཞན་དབང་ཅན་གྱི་ཕུང་པོ་དེ་ཨེ་ནི་ཉེས་པ་བསམ་པའི་ཐོག་ནས་ཕུང་པོ་འདི་དང་བྲལ་བ་ཞིག་བྱུང་ན་བསམ་པ། ད་འདི་རྒྱུ་ཉོན་མོངས་དང་བྲལ་འདོད་ཀྱི་བློ་ཅིག་སྐྱེ་དགོས་ཡ། ད་འདི་ཨེ་ནི་ག་སོགས་རེད་པའི་སྲིད་པའི་ཉེས་པ་བསམ་ཡག་གི་སྙིང་པོ་རུ་གཙོ་བོ་དེ་འདི་རེད་གསུངས་ཡིན་པ་རེད། བདེན་པ་བཞིའི་ཐོག་ནས་ད་ག་སོགས་རེད་པའི་སྐྱེས་བུ་འབྲིང་གི་ད་ཆོས་དེ་བདེན་པ་བཞིའི་ཐོག་ནས་འགྲེལ་བཤད་རྒྱབ་ཡོང་གི་འདུག་ག། ད་དེ་སངས་རྒྱས་ཀྱི་ཆོས་ངོ་མ་དེ་ད་དེ་ནས་འགོ་ཚུགས་ཡོང་གི་ཡོད་རེད། དཔེར་ན་ཆོས་ཀྱི་དོན་འོང་རེད། དཔེར་ན་དཔེ་དེ་འདྲ་ཞིག་ང་བཤེས་གཉེན་འདོད་སོ། དཔེར་ན་བཤེས་གཉེན་བསྟེན་ཚུལ། གུ་རུ་བྱས་ནས་གུ་རུ་ཡོ་ག། གུ་རུ་ཌི་བོ་ཤན་བྱས་ནས་བླ་མ་ལ་ཡ་དཔེ་རྩ་ཆེན་པོ་བརྩི་ཡ་ཕལ་ཆེར་མུ་སྟེགས་པ་ལས་ཤུགས་ཆེན་པོ་ཆགས་འདུག་ག། སོ་སོའི་བླ་མ་ལ་ཡ་དཔེ་ཞེ་དྲག་ཅིག་བྱས། ད་ག་ནང་བཞིན་གྱི་དཔེ་ཚེ་བློས་བཏང་ནས་དཔེ་སྒྲུབ་པ་ཉམས་ལེན་ལ་བརྩོན་བསྡད་མཁན་མུ་སྟེགས་པའི་ནང་ལ་ཞེ་དྲག་ཡོད་རེད། དཔེར་ན་ཅིག་ཀུམྦྷ་མེ་ལ་ཟེར་ནས་མི་ག་འདྲ་ནམ་རྒྱུན་ཚོགས་འདུག་ག། ད་ཀུམྦྷ་མེ་ལ་ཆེན་པོ་དེ། མ་ཧཱ་ཀུམྦྷ་མེ་ལ་ཟེར་ལོ་12་12་ནས་ཕྱིན་ལ་ཚོགས་དགོས་རེད། ང་དེ་ཚ་ཐེངས་མ་གཉིས་ན་གསུམ་ནས་སླེབས་རེད། ཐེངས་མ་གཉིས་ཡིན་འདྲ། བྱས་ནས་བ། མུ་སྟེགས་པའི་བློ་ག་ཚོད་ད་ཉམས་ལེན་པ། ཞེ་པོ་འདི་འདུག་དངོས་གནས་དྲང་གནས་པའི་ཚེ་བློས་བཏང་རེད། ད་ཡང་གཟབ་གཟབ་བྱེད་མཁན་ཡོང་གི་རེད་པ། ད་དངུལ་སློང་ཡག་དོན་དག་ལ་ས་རྡུལ་ཐོན་པ་དེ་འདྲ་ཡོང་གི་རེད་དེ། ད་ག་ད་དངོས་གནས་རང་བའི་དཀའ་ལས་རྒྱབ་མཁན་དེ་འདྲ་ཡོད་ཐག་ཆོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ད་དེ་ཡིན་དེ། བཤེས་གཉེན་བསྟེན་ཚུལ་ཕལ་ཆེར་ཡོད་པའི་བཟོ་ཞིག་འདུག་འཆི་བ་མི་རྟག་པ་བསམ་ནས་ག་ད་བའི་ག་ཞུ་དགོས་རེད་པའི་ཚེ་འདི་བློས་བཏང་ནས། སྒྲུབ་པ་ཉམས་ལེན་པའི་དཀའ་སྤྱད་སྙིང་རུས་ཞེ་པོ་བྱེད་མཁན་དེ་ཚོ་ཡོད་པའི་བཟོ་ཞིག་འདུག་ད། སུ་གཅིག་ལ་མེད་བསྡད་པ་དེ་ཨ་མདའ་ལབ་བསྡད་ཡག་གི་བདེན་པ་བཞིའི་རྣམ་གཞག་གི་ཐོག་ནས་ཉོན་མོངས་ཟེར་ཡག་དེ་ལ་ཡ་ད། ག་ཚོད་རེད་བོད་ཀྱི་དང་དུ་མི་ལེན་པ། རྩ་བ་བདག་འཛིན་བདག་ཏུ་འཛིན་པ་དེ་སྐྱོན་རེད་ཟེར་ནས། ད་དེ་བདག་མེད་པའི་ལྟ་བ་བསྟན་བསྡད་ཡག་འོ་ད་འདི་ད་སངས་རྒྱས་པའི་ཆོས་ཐུན་མོང་མ་ཡིན་པ་ཆགས་བསྡད་ཀྱི་ཡོད་རེད། ད་འདི་ནི་སངས་རྒྱས་ཀྱི་ཆོས་ཀྱི་འགོ་རུ་ཚུགས་ཡོང་གི་འདུག་ག་ཟེར། ད་དེ་ལ། བདེན་པ་བཞི་ཟེར་ཡ་དེ། ཨ་ནི། རྒྱུ་འབྲས་དོན་གྱི་རིམ་པ་བྱས་ན། རྒྱུ་ཀུན་འབྱུང་། འབྲས་བུ་སྡུག་བདེན། རྒྱུ་ལམ་བདེན། འབྲས་བུ་འགོག་བདེན། ད་འགོག་བདེན་འདུས་བྱས་བྱས་ནས་འབྲས་བུ་ད་མ་རེད་དེ། ཡིན་ནའི་ལམ་བདེན་ལ་བརྟེན་ནས་ལམ་བདེན་གྱི་སྟོབས་ཀྱིས་འགྲུབ་ཡ་ཡིན་པ་ཡིན་དུས་ཙང་ནས་ད་འབྲས་བུའི་མིང་བཏགས། རེད་པ། བྱས་ཙང་ད་དོན་གྱི་རིམ་པའི་གོ་རིམ་བྱས་ནས་ང་ཚོ་མངོན་རྟོགས་རྒྱན་ནང་ལོགས་ལ་ཡ་སྐབས་བཞི་པའི་ནང་མ་རེད་པས། སྐབས་བཞི་མ་རེད་པས། རྒྱུ་དང་ལམ་དང་སྡུག་བསྔལ་དང་། འགོག་པ་ལ་ནི་གོ་རིམ་བཞིན་ཟེར་ནས། རྒྱུ་ཀུན་འབྱུང་། སྡུག་བདེན་གྱི་རྒྱུ་ཀུན་འབྱུང་། འགོག་བདེན་གྱི་ད་རྒྱུ་ལམ་བདེན་བྱས་ནས་རྒྱུ་དང་ལམ་དང་སྡུག་བསྔལ་དང་། ཨ་རེ་ག་ས་རེད་པས། རྒྱུ་ཙམ་དང་སྡུག་བསྔལ་དང་། འགོག་པ་ལ་ནི་གོ་རིམས་བཞིན་ཟེར་ཏེ་རྒྱུ་འབྲས་དོན་གྱི་རིམ་པ་དེ་བྱས། ད་བཅོམ་ལྡན་འདས་ཀྱིས་ཐོག་མར་བདེན་བཞིའི་ཆོས་འཁོར་གསུངས་བྱས། བདེན་བཞི་གསུངས་ཡོང་དུས་ཙང་ནས་རྒྱུ་འབྲས་གོ་ལྡོག་ནས། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཟེར་འབྲས་བུ་དེ་སྔོན་ལ་གསུངས། དེ་ནས་འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འདི་ནི་འགོག་པ་འཕགས་པའི་བདེན་པའོ། འདི་ནི་ལམ་འཕགས་པའི་བདེན་པའོ་ཟེར་ནས་རྒྱུ་འབྲས་གོ་ལྡོག་ནས་གསུངས་བཞག་ད་འདི་ནི་ག་རེ་རེད་ཟེར་ལབ་ན། དེ་ནི་ཉམས་ལེན་གྱི་གནད་འགག་ཆེན་པོ་ཡོད་རེད། ད་འདི་གསུངས་ཡིན་པ་རེད། ད་དེ་ལ་ཡང་ཀུན་འབྱུང་ནི་རྒྱུ་དང་། སྡུག་བདེན་ནི་དེ་ཡི་འབྲས་བུ་ཡིན་པས་ཀུན་འབྱུང་སྔ་ལ་སྡུག་བདེན་ཕྱི་བ་ཡིན་ན། ཅིའི་ཕྱིར་བཅོམ་ལྡན་འདས་ཀྱིས་རིམ་པ་དེ་དང་མི་མཐུན་པར་དགེ་སློང་དག་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། ཞེས་སོགས་མར་གསུངས་བཞག་ཞེས་གསུངས་ཤེ་ན། དེ་ལ་སྟོན་པས་རྒྱུ་འབྲས་ཀྱི་རིམ་པ་ལས་ལྡོག་སྟེ་གསུངས་པ་ལ་ནི་ཉམས་ལེན་གྱི་གནད་ཆེན་པོ་ཡོད་པས་སྐྱོན་མེད་དོ། ད་ཡང་འདིའི་གནད་འགག་ཅིག་འདུག་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། ད་འདི་བཤད་པ་དང་། འདི་ནི་འགོག་པ་འཕགས་པའི་བདེན་པ། འདི་ནི་ལམ་འཕགས་པའི་བདེན་པའོ་ཟེར་ཡ་དེ། བདེན་བཞིའི་ངོ་བོ་ལ་འདས་པ་ཟེར་ཡ་དེ་བྱས། བདེན་བཞིའི་ངོ་བོ་ངོས་བཟུང་། ད་འཕགས་པའི་བདེན་པ་གསུངས་དུས་ཙང་ནས་ད་ག་ད་ཅིག་ཆོས་རྣམས་ཀྱི་ད་ཡིན་ལུགས་ཟེར་བ་རེད། ཅིག་དེ་འདྲའི་ཕར་ཡག་པོ་མཁྱེན་མཁན་ཅིག་གིས་ད་འཕགས་པའི་ངོ་ལ་ཡ་ཨ་ནི་འཕགས་པའི་གཟིགས་ངོ་ལ་བདེན་པ་ཟེར་དོ། ང་ཚོ་སོ་སོ་སྐྱེ་བོ་ཚོས་སོ་སོ་སྐྱེ་བོ་ཐ་མལ་པའི་ཨ་ནི་ཚོར་བ་བདེ་བ་དེ་ཚོ་འདྲ་དེ་བདེ་བ་ལ་ག་ཚོད་མཐོང་བསྡད་ཀྱི་མ་གཏོགས་དེ་ཞེ་དྲག་ཞེ་དྲག་སྐྱོན་ཟེར་མཐོང་གི་འདུག་བ། རྩ་བ་དེ་འདྲ་ཡིན་དུས་ད་བདེན་པ་ཟེར་དེ་འཕགས་པའི་བློས་གཟིགས་ཡོང་དུས་ཙང་ནས་ད་དོན་ངོ་མ་དེ་ཁོ་གཟིགས་ཡོང་དུས་ག་ཚོད་རེད། སྡུག་བསྔལ་ཞེས་ངོ་མ་གཟིགས་བསྡད་ཡག་གི་ད་སྡུག་བསྔལ་གཅིག་དེའི་རྒྱུ་ཀུན་འབྱུང་། ཨ་ནི་ཀུན་འབྱུང་ཉེ་བར་ཞི་བའི་འགོག་པ། དེ་སྒྲུབ་བྱེད་ཀྱི་ལམ་བྱས་ནས། ད་དེ་བདེན་བཞིའི་ངོ་བོ་ལ་འདས་པ་ཟེར་བྱས། བདེན་བཞིའི་ངོ་བོ་དུ་ངོས་བཟུང་། དེ་ནས་ད་དེ་ཡིན་པར་ཡིན་པར་བསམ་གཅིག་པོ་གི་དོན་དག་ཅིག་མ་རེད་པ། ད་དེ་ཡིན་པ་ཡིན་དུས་ཙང་ནས་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ། གསུངས་ཡོང་དུས་ཙང་ནས་ད་བདེན་བཞིའི་ངོ་བོ་ལ་འདས་པའི་འོག་དེ་ལ་ད་གསུང་འདི་གི་བྱ་བ་ལ་འདས་པ། བྱ་བ་ལ་འདས་པ་ཟེར་ད་ག་རེ་ཟེར་ལབ་ན། ད་བདེན་བཞིའི་ངོ་བོ་དེ་ཤེས་ཚར་བའི་རྗེས་ལ་ང་རང་ཚང་མ་ལ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཡིན་ཙང་ད་སྡུག་བསྔལ་དེ་ཤེས་དགོས་པ་རེད། སྡུག་བསྔལ་སྡུག་བསྔལ་དུ་ཤེས་དགོས་པ་རེད། སྡུག་བསྔལ་སྡུག་བསྔལ་དུ་ཤེས་ན་དེ་ལས་ཐར་འདོད་ཡོང་དགོས་རེད་པ། ཀུན་འབྱུང་སྤང་བར་བྱ། སྡུག་བསྔལ་འགྲུབ་བྱེད་ཀྱི་རྒྱུ་ཀུན་འབྱུང་དེ་སྡུག་བསྔལ་འབྲས་བུ་སྡུག་བསྔལ་དེ་མི་འདོད་པ་ཡིན་ཙང་དེའི་རྒྱུ་ཀུན་འབྱུང་དེ་སྤང་དགོས་རེད། ད་འདོར་ལེན་བཤད་ཀྱི་འདུག་བ། བླང་བྱ་དོར་བྱ་དེ་བཤད་དགོས་རེད་པ། ད་ཀུན་འབྱུང་ཉེ་བར་ཞི་བའི་འགོག་བདེན་མངོན་དུ་བྱ་དགོས་ཡ་རེད། ཐོབ་དགོས་ཡ་ཅིག་རེད། དེའི་ཆེད་དུ་ལམ་སྒོམ་དགོས་ཀྱི་རེད། དེ་བྱ་བ་ལ་འདས་པ་ཟེར་དེ་བྱས། ད་བླང་དོར་གསུངས་འདུག་བ། ད་འོ་ན་འདི་བྱས་ན་དགོས་པ་ག་ཡོད་རེད། འབྲས་བུ་ག་ཡོད་ཟེར་ལབ་ན། བྱ་བ་འབྲས་བུ་དང་བཅས་པ་ལ་འདས་པ་ཟེར་ཡ་དེ། སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད། ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱར་མེད་གསུངས་བསྡད་ཡ་དེ་གིས་སྡུག་བསྔལ་ཤེས་པར་བྱས་ནས་གཞུག་གུ་དེ། སྡུག་བསྔལ་སྤངས་ཚར་དུས་ཙང་ནས་ད་སྡུག་བསྔལ་སླར་ཤེས་ཡ་མི་འདུག་ག་ད་སྡུག་བསྔལ་ཤེས་པ་མཐར་ཕྱིན་པ་བཟོ་འདྲ་རེད་པ་ད། ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱར་མེད། ཀུན་འབྱུང་། ཉོན་མོངས་པའི་ཀུན་འབྱུང་བདག་ཏུ་འཛིན་པ་དེ་གི་གཉེན་པོ་སྐྱེས་ནས་མཐར་བདག་འཛིན་ས་བོན་དང་བཅས་པ་སྤངས་ཚར་དུས་ཙང་ནས་ད་ཀུན་འབྱུང་སྤང་ཡག་ཡོད་མ་རེད་པ་ད། ཁོ་ར་སྤང་ཡག་གི་མཐའ་ཅིག་སླེབས་འདུག་བ། འགོག་པ་མངོན་དུ་བྱ་སྟེ་མངོན་དུ་བྱར་མེད། འགོག་བདེན་ཐར་པ་མངོན་དུ་བྱས་ཚར་དུས་ད་སླར་མངོན་དུ་བྱ་ཡག་ཡོད་མ་རེད་པ། ད་དཔེ་ཐོབ་བྱ་མཐར་ཐུག་ཐོབ་བྱ་མཐར་ཐུག་ཞུ་བ་རེད་པས། ད་བདེན་བཞི་གསུངས་པའི་གནས་སྐབས་ཀྱི་ད་འབྲས་བུ་དེ་མངོན་དུ་གྱུར་ཟིན་པ་རེད་པ་ད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། འགོག་པ་མངོན་དུ་བྱ་སྟེ་མངོན་དུ་བྱར་མེད། ལམ་བསྒོམ་པར་བྱ་སྟེ་བསྒོམ་པར་བྱར་མེད། ལམ་སྒོམ་ཡག་རེད། ཡིན་ནའི་དེའི་དགོས་པ་གྲུབ་ཟིན་པའི་རྗེས་ལ། ཐོབ་བྱ་འབྲས་བུ་ཐོབ་ཟིན་པའི་རྗེས་ལ་ད་འདི་སླར་ཨེ་ནི་སྒོམ་ཡག་ཅིག་མ་རེད། སྒོམ་དགོས་ཡག་ཡོད་མ་རེད་ཟེར་ཅིག་ས་ད་ཁོ། བདེན་བཞིའི་སྤང་བླང་འཇུག་ལྡོག་བྱས་པའི་གྲུབ་འབྲས་དེ་འདྲ་ཅིག་ཡོང་ཡག་ཡོད་རེད། འབྲས་བུ་དེ་སོང་ཡིན་པ་རེད། ས་དེ་འདྲ་ཡིན་དུས། ནང་པའི་གཞུང་ནང་ལོགས་ལ་ཡ་མ་ས་བཅད་མ་བཀྲམ་ཡོང་དུས་ལ་གཞུང་ཁ་ཤས་ཀྱི་ནང་ལ་དཔེར་ན་སྔགས་ཀྱི་གཞུང་ཚོའི་ནང་ལ་བཤད་ཡོང་དུས་གཞི་དངོས་པོའི་གནས་ཚུལ། ལམ་བགྲོད་པའི་རིམ་པ། འབྲས་བུ་མངོན་དུ་བྱ་ཚུལ་ཟེར་གསུངས་འདུག་བ། ས་ད་ག་ད་གཞི་གཅིག་བྱས། གཞི་དེ་འདྲ་ཅིག་ཡོད་པ་ཡིན་ཙང་། དེ་ལ་བརྟེན་ནས་ཨེ་ནི་ང་ཚོ་ད་བླང་དོར་བྱེད་ཀྱི་ཡིན་ན་རང་ལ་ཁེ་ཕན་ཅིག་ཡོང་ཡག་འདུག་ག་དེ་ལམ་བགྲོད་པའི་རིམ་པ་ཟེར་དེ་བྱས། བླང་དོར་གྱི་ལམ་དེ་ལ་བསླབ་ན། སོ་སོ་ལ་དགོས་པའི་འདོད་དོན་འབྲས་བུ་དེ་ཐོབ་ཀྱི་རེད་ཟེར་ཅིག་ད་དེ། ད་འདི་ནས་མ། འདི་འདྲ་ཞིག་ངས་མཐོང་བསྡད་ཀྱི་འདུག་སངས་རྒྱས་པའི་ཆོས་ལ་ཡ། སྡེ་ཚན་གསུམ་བཞག་ཆོག་གི་རེད། སྡེ་ཚན་དང་པོ། Buddhist Science། ནང་པའི་ཚན་རིག Buddhist Science། གཞི་དངོས་པོའི་གནས་ཚུལ་བྱས། ད་ Buddhist Science དེ་དུམ་བུ་གཅིག་བྱས། དེ་ནས་ Buddhist Philosophy། དངོས་པོའི་གནས་ཚུལ་དེ་ལ་གཞིགས་པའི་འདི་འདྲ་འདི་འདྲ་ཡོང་གི་རེད། འདི་འདྲ་འདི་འདྲ་ཡོང་གི་རེད་ཟེར་ལབ་དེ་ཕི་ལོ་སོ་ཕི་སོགས་བྱས། དེའི་ཐོག་ནས་ད་བུ་དིས་ག་སོགས་ད་རི་ལི་ཇན་ཟེར་ནས་མི་འདུག་ད་སངས་རྒྱས་ཀྱི་ཆོས་ད་ཉམས་ལེན་བྱེད་ཡ་དེ། ས་ད་གང་ལྟར་ནང་པའི་ཆོས་ཀྱི་ཚན་རིག་བྱས། གཞི་དངོས་པོའི་གནས་ཚུལ་བྱས། དེ་ནས་ནང་པའི་ཆོས་ཀྱི་ལྟ་གྲུབ་བྱས། ཕི་ལོ་སོ་ཕི་བྱས། དེ་ནས་ནང་པའི་ཆོས་ཀྱི་ད་རི་ཅུ་ཨལ་ཟེར་གྱི་ཡོད་ན། ཅིག་ག་རེ་སི་པི་རི་ཅུ་ཨལ་ཟེར་གྱི་ཡོད་ན། གང་ལྟར་ད་ཆོས་ཉམས་ལེན་བྱེད་ཡ་དེ་བྱས། བྱས་ཙང་དེ་རིང་ཁ་སང་ཚན་རིག་པ་དེ་འདྲ་འབྲེལ་བ་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་ནང་པའི་ཚན་རིག་ནང་ལོགས་ལ་དངོས་ཁམས་རིག་པ། ཕྱི་དངོས་ཁམས་རིག་པ། དཔེར་ན་མངོན་པ་མཛོད་ནས་མང་པོ་གསུངས་ཡོང་གི་ཡོད་རེད་པས། གཞུང་མང་པོའི་ནང་ལ་ད་རྡུལ་ཕྲ་རབ་ཀྱི་གནས་ཚུལ་མང་པོ་གསུངས་ཡོང་གི་འདུག་བ། ད་ག་ནང་བཞིན་གྱི་དཔེ་ག་སོགས་རེད། དཔེར་ན་འཛམ་བུ་གླིང་ག་འདྲ་ཆགས་པ་རེད། ཨ་ནི་དཔེར་ན་འབྱུང་བ་བཞིའམ་འབྱུང་བ་ལྔ་དེ་འདྲ་ལ་བརྟེན་ནས་གསུངས་བསྡད་དེ་དེ་དངོས་ཁམས་རིག་པའི་ཚུལ་དེ་བྱས། ད་དེ་ནས་སེམས་ཁམས་རིག་པའི་ཚུལ་དེ་ Buddhist Psychology། བསམ་བློའི་ཐོག་མང་པོ་ཞིག་གསུང་གི་ཡོད་རེད་བ། དེ་ནི་ Buddhist Psychology སྐོར་བྱས། ད་ག་ནང་བཞིན་སྔགས་དང་འབྲེལ་ཡིན་ན་ Buddhist ག་སོགས་དཔེར་ན་ནིའུ་རོ་ལོ་ཇི་བཤད་ཀྱི་འདུག་བ། ཅིག་ཀླད་པའི་འགྲོ་སྟངས་དེ་འདྲ་མང་པོ་ཞིག་ཐོན་ཡོང་གི་འདུག་བ། ཕུང་པོའི་རྩ་རླུང་གི་འགྲོ་སྟངས་མང་པོ་ཞིག་གསུང་གི་ཡོད་རེད་བ། དེ་ Buddhist Neurology སོགས་ཅིག་རེད། ཕལ་ཆེར་བཤད་ཆོག་མིན་འགྲོ། བྱས་ད་ Buddhist Science ད་དེང་སང་སའེ་ཡེན་སི་དང་འབྲེལ་བ་ཡོང་ས་དེའི་ཐོག་ལ་ཡོང་གི་ཡོད་རེད། Buddhist Philosophy ནང་ནས་གོ་བསྡུར་གང་ཡང་ཡོང་གི་ཡོད་མ་རེད། གོ་བསྡུར་བྱེད་དགོས་མི་འདུག་དེ་གནས་ཚུལ་ཁག་ཁག་རེད་བ། ད་ག་ནང་བཞིན་ Buddhist Religion ནང་ལོགས་ལ་སའེ་ཡེན་སི་དང་གོ་བསྡུར་བྱེད་དགོས་ཀྱི་མི་འདུག་བ། ད་ Buddhist Science ནང་ལོགས་ནས་སའེ་ཡེན་སི་དང་འབྲེལ་བ་ཡོང་བསྡད་ཀྱི་ཡོད་རེད། Modern Science དང་འབྲེལ་བ་ཡོང་བསྡད་ཀྱི་ཡོད་རེད། Buddhist ད་ནང་པའི་ག་རེ་ཚན་རིག་གི་སྡེ་ཚན་ནང་ལ་ཡ། ད་ཕྱི་དངོས་ཁམས་རིག་པའི་སྐོར་ལ་ཡ། ཕྱི་དངོས་ཁམས་ཀྱི་རིག་གནས་སྐོར་ལ་ཡ། ཕལ་ཆེར་ག་རེ་ད་རིག་གསར་གྱི་ཚན་རིག་ནས་ཚུར་བསླབ་ཡ་ཞེ་པོ་ཅིག་མང་པོ་རེད་ཤག་དཔེ་གལ་ཆེན་པོ་རེད་ཤག་བྱས་ཙང་ང་རང་ཚོ་ནང་པ་ཡང་ཅིག་ནང་པའི་ཞེན་ཁོག་རུ་ཡོད་མཁན་ཅིག་གིས་ཨོ་ང་ཚོ་མངོན་པ་གོང་འོག་ཡོད་རེད། ཨ་ནི་དེ་ནུབ་ཕྱོགས་པའི་ཚན་རིག་བསླབ་དགོས་མ་རེད་ཟེར་བ་ཕལ་ཆེར་མི་འདུག་དེ་ལབ་ན་གླེན་རྟགས་རེད་ཤག་ད་ནུབ་ཕྱོགས་པའི་ཚན་རིག་ནས་ཞེ་པོ་ཚུར་བསླབ་དགོས་ཡ། དངོས་ཁམས་རིག་པའི་སྐོར་ལ་ད། ཧ་ལས་པའི་ནུབ་ཕྱོགས་པའི་རིག་གསར་གྱི་ད་ཚན་རིག་གཏིང་ཟབ་པོ་ཞེ་དྲག་རེད། འདིའི་ཚང་མ་ལ་མིག་གིས་མཐོང་ཡ་ཡོད་འདུག་པ། ད་རྩིས་རྒྱབ་ནས་བཤད་བསྡད་པ་རེད་པ། ད་ཁོ་མེ་ཞར་མེན་ཊི། ཨ་ནི་ཁལ་ཀུ་ལེ་ཤན་བྱས་ནས་ད་ཡོང་བསྡད་ཡ་ཅིག་ཡིན་པ་ཡིན་དུས་ཙང་ནས་ཁོ་ཞེ་དྲག་འདི་རེད་ཤག་ཕན་ཐོགས་ཞེ་དྲག་ཡོད་པ་རེད་ཤག་ནང་པས་ཚུར་བསླབ་དགོས་ཡ། ད་སེམས་ཁམས་རིག་པའི་ནང་ལོགས་ལ་ཡ་ཕར་ཚན་རིག་པ་ལ་ཡ་ཕར་ནང་པས་རོགས་བྱས་ཞེ་དྲག་ཡོད་པའི་བཟོ་ཞིག་འདུག་སློབ་དཔོན་དབྱིག་གཉེན་ད་ད་ལྟ་གཅིག་ཕེབས་པ་ཡིན་ན་ཕལ་ཆེར་མངོན་པ་མཛོད་དཔེ་གསར་ཙམ་ཡང་མི་འདྲ་ཞིག་བརྩམས་པ་ནང་དུ་ག་བ་རེད་བསམ་གི། ཡིན་ནའི་མགོན་པོ་ཀླུ་སྒྲུབ་ཨ་མདོ་ཕེབས་པ་ཡིན་ན་སྔས་མ་ལོ་2000་གོང་ལ་གསུངས་བཞག་པ་ཁོ་རང་གསུང་ཡ་མ་གཏོགས་བསྒྱུར་བཅོས་གཏོང་ག་ཁྱོན་མི་འདུག་ས་ད་འདི་ཁ་སང་མ་ཁ་སང་ཞུས་ཚར་རེད། ཁ་སང་ནང་ཆོས་ངོ་སྤྲོད་བྱེད་པའི་ཁ་ཐུག་ཞུས་པ་ཡིན་པ། ད་རྗེ་རིན་པོ་ཆེ་གིས་དེ་ཡང་གང་ཞེ་ན། འདི་ལྟར་གདུལ་བྱ་རང་ཉིད་ལ་ཐོག་མར་འཁོར་བ་ལས་ཐར་འདོད་ཕྱིན་ཅི་མ་ལོག་པ་ཞིག་མ་སྐྱེས་ན་རྩ་བ་ཆད་པས་དེ་ཐར་པར་ཇི་ལྟར་ཁྲིད། དེས་ན་ཐོག་མར་གདུལ་བྱ་མ་རིག་པའི་མུན་པས་བསྒྲིབས་ནས། ད་དེ་ཁ་སང་དེ་ད་ཞུས་ཚར་རེད། ད་གས་དེ་ཞུ་ག་ཟེར་གི་མི་འདུག་བྱས་ནས་ཐོག་མར་སྡུག་བདེན་བསམ་ནས། ཨེ་ནི། སྡུག་བདེན། ད་སྡུག་བདེན་སྤྱི་དང་ལྷག་པར་ཨེ་ནི་འདུ་བྱེད་ཀྱི་སྡུག་བསྔལ་གྱི་སྣང་ཚུལ་གྱི་ད་སྡུག་བདེན་དེ་བསམ་ནས། དེ་ལ་མི་འདོད་པའི་བློ་སྐྱེས། མི་འདོད་པའི་བློ་སྦྱངས། ད་མི་འདོད་པའི་བློ་སྐྱེས། མི་འདོད་པའི་བློ་སྐྱེས་པའི་མཚམས་ལ་ད་དེ་རྒྱུ་རྐྱེན་གང་གིས་བྱས་འདུག་བ། རྩད་བཅད། རྩད་བཅད་ནས་ཨེ་ནི་རྒྱུ་ཉོན་མོངས་ཀྱིས་སྐྱེ་གི་ཡོད་པ། ཉོན་མོངས་དུག་གསུམ། དེའི་ནང་ནས་རྩ་བ་བདག་འཛིན་གྱིས་བྱེད་ཀྱི་ཡོད་པ། ད་འདི་ཤེས་པ་བྱས། ད་དེ་སྤོང་ཐུབ་དང་མ་ཐུབ་ཟེར་ཡ་དེ་དེ་ལ་གཉེན་པོ་ཡོད་མེད་ལ་ད་ཐུག་གི་རེད། དེ་སྤོང་ཐུབ་དང་མ་ཐུབ་རེད་བ། ཨེ་ནི་དེ་ལ་གཉེན་པོ་ཡོད་མེད་ཀྱི་ཐོག་ནས་ད་བསམ་བློ་བཏང་ནས་ད་དེ་ལ་གཉེན་པོ་ཡོད་པ་དང་གཉེན་པོ་དེ་གོམས་ན་གོམས་པ་མཐའ་མེད་དུ་འཕེལ་ཡ་ཡོད་བསྡད་པ་དེ་འདྲ་ཅིག་གི་མཐོང་ཡོང་དུས་ཙང་ནས་ཨེ་ནི། སྡུག་ཀུན་ཉེ་བར་ཞི་བའི་ཉེར་ཞི་ད་མངོན་དུ་བྱའོ། མངོན་དུ་བྱ་དགོས་ཀྱི། མངོན་དུ་བྱེད་ཐུབ་པ། མངོན་དུ་བྱ་བསམ་པའི་འགོག་པ་མངོན་དུ་བྱ་འདོད་སླེབས་ཡོང་གི་རེད། དེའི་རྗེས་ལ་ཨེ་ནི་བསླབ་པ་གསུམ་གྱི། ད་བསླབ་པ་གསུམ་སྤྱི་དང་ལྷག་པར་ཨེ་ནི་ཞི་ལྷག་ཟུང་འབྲེལ་གྱི་བདག་མེད་མངོན་སུམ་དུ་རྟོགས་པའི་ཨེ་ནི་ག་རེ་ཡིན་ན་ལམ་གྱི་བདེན་པ་དེ་ལ་ཨེ་ནི་བསླབ་ཡག་ཡོང་གི་རེད་ཟེར་ནས་ད་དེ་གསུངས་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་བདེན་བཞིའི་གོ་རིམ་བཅོམ་ལྡན་འདས་ཀྱིས་དེ་འདྲ་གསུངས་པ་འདི་ཧ་ཅང་གི་གནད་ཆེན་པོ་རེད་གསུངས་ཤག་དེ་བཞིན་དུ་སྙིང་རྗེ་ཆེན་པོ་ཟེར་དེ་ཡ་དེ། ད་སྙིང་རྗེ་ཆེན་པོ་རེད། གང་ལྟར་སྙིང་རྗེ་སྐྱེས་པ་ལ་ཡང་དེ་འདྲ་འདྲ་བོའི་འདུ་བྱེད་ཀྱི་སྡུག་བསྔལ། ད་ག་ཚོད་བོད་སྐད། འདུ་བྱེད་ཀྱི་སྡུག་བསྔལ་མཐོང་ནས་དེ་ལ་མི་འདོད་པའི་བློ་ཤུགས་དྲག་པོ་མེད་མཁན་ཅིག་ལ་སྙིང་རྗེ་ཚད་ལོངས་པ་ཅིག་ཁག་པོ་ཆགས་རེད། ང་རང་ཚོའི་ནམ་རྒྱུན་སྙིང་རྗེ་དེ་ག་འདྲ་ཞིག་སྐྱེ་དགོས་རེད། སྙིང་རྗེ་ས་བོན་ཞིག་ང་ཚོ་ཚང་མ་ལ་ཡོད་རེད་པ་ད། ཡོད་རེད་དེ། ང་རང་ཚོས་ཅིག་སྡུག་བསྔལ་གྱིས་མནར་བ་ཅིག་མཐོང་པ་ཡིན་ན་གང་དྲག་སྙིང་རྗེ་བསམ་པ་ཅིག་སྐྱེ་གི་འདུག་བ། འགྱུར་བའི་སྡུག་བསྔལ་གྱིས་མནར་ནས་ཡོད་བསྡད་པ་ཅིག་ལ་སྙིང་རྗེ་སྐྱེ་རྒྱུའི་ཚབ་ལ་ད་དེ་འདྲ་ཞིག་བྱུང་རོགས་བྱས་ན་བསམ་པ་དྲན་གྱི་འདུག་བ། ད་ཕྲག་དོག་སྐྱེ་གི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཁོ་སྡུག་བསྔལ་ཡག་པོ་ཅིག་ངོ་མ་འཕྲོད་པ་ཡིན་དུས་ཙང་ནས། ཨ་ནི་སྙིང་རྗེ་དེ་སྡུག་བསྔལ་ཆུང་ཆུང་ཅིག་རྒྱ་ཆུང་ཆུང་ཅིག་བསམ་བཏང་ནས་དེས་མནར་བ་ལ་ད་གང་དྲག་སྡུག་བསྔལ་དེ་རེད་ཐང་ན་བསམ་པའི་བློ་ཞིག་ཡོང་བསྡད་ཡ་ཅིག་ཆགས་ཀྱི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྙིང་རྗེའི་བསམ་པ་ཡོང་ཡ། ལྷག་པར་སྙིང་རྗེ་ཆེན་པོ་ཡོང་ཡ་ལ་ཡ་རང་སྟེང་ལ་འདུ་བྱེད་ཀྱི་སྡུག་བསྔལ་སྡུག་བསྔལ་དུ་ངོ་འཕྲོད་པ་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཤག་སྡུག་བསྔལ་སྒོམ་པ་དངོས་ལ་འཁོར་བ་སྤྱིའི་སྡུག་བསྔལ་བསམ་པ་དང་སོ་སོའི་སྡུག་བསྔལ་བསམ་པ་གཉིས། ད་དང་པོ་ལ་སྡུག་བསྔལ་བརྒྱད་བསམ་པ། སྡུག་བསྔལ་དྲུག་བསམ་པ་གཉིས་བྱས་ནས། ད་དེ་སྡུག་བསྔལ་བརྒྱད་བསམ་པའི་ད་དང་པོ་སྐྱེ་བའི་སྡུག་བསྔལ་བསམ་པ་ལ། སྐྱེ་བའི་སྡུག་བསྔལ་བསམ་པ་ད། ད་དེ་སེམས་ཅན་དམྱལ་བ་པ་དང་མཐའ་གཅིག་ཏུ་སྡུག་བསྔལ་བའི་ཡི་དྭགས་རྣམས་དང་། མངལ་སྐྱེས་རྣམས་དང་སྒོང་སྐྱེས་ཏེ། བཞི་པོ་དེ་དག་ནི་སྐྱེ་བ་ན་སྡུག་བསྔལ་གྱི་ཚོར་བ་དྲག་དབང་པོ་དང་བཅས་ཏེ་སྐྱེའོ། ད་གང་ལྟར། དཔེར་ན་ང་རང་ཚོ་དཔེར་ན་མངལ་སྐྱེས་ཆ་བཞག་པ་ཡིན་ན། ཨ་ནི་མངལ་དུ་ཐོག་མར་ད་ཉིང་མཚམས་སྦྱར་ནས། ཨ་ནི་ཟླ་དགུ་90་ཙམ་མངལ་དུ་གནས་པའི་རིང་ལ། ད་འགོ་སྟོད་ད་ཚོར་བ་ཤུགས་ཆེན་པོ་ཡོད་མེད་མི་ཤེས་ཏེ། དེ་ནས་ག་ལེ་ག་ལེ་ལ་ཡང་ཚོར་བ་རུ་ཡང་སྐྱེ་ཡོང་དུས་ཙང་ནས་གང་ལྟར་མ་སྐྱིད་པ་ད་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་བསྡད་པ་རེད། དེ་ནས་སྐྱེ་བའི་གནས་སྐབས་ལ་ཡང་སྡུག་བསྔལ་མང་པོ་ཅིག་ཐོག་ནས་ཁོ་སྐྱེ་དགོས་ཡ་རེད། ཨ་མ་སྡུག་ག་སྤུ་གུ་ཁག་ག་གཉིས་ཀ་ལོ། ཨ་ནི་ནུབ་རྒྱུད་རེད་ཟེར་འདུག་བ། སྐྱེས་ཚར་ནས་ཨ་ནི་མགོ་རྟིང་ལོག་བྱས། སྤུ་གུ་མགོ་རྟིང་ལོག་བྱས། ཨ་ནི་སྐབས་རེ་གཞུ་གི་ཡོད་ཟེར་འདུག་བ། སྐད་བརྒྱབ་ན་སྤུ་གུ་ཡ་སྐད་བརྒྱབ་པ་ཡིན་ན་ཁྱེད་ཚོ་ཨ་མ་ཚོ་ཤེས་ཀྱི་རེད་པ་ད། ཨོ་སྐད་བརྒྱབ་ན་ཨ་ནི་དབུགས་ཐོག་མར་བཏང་ཡོང་དུས་ཙང་ནས་ཨ་ནི་གློ་བ་སངས་ཡ་ད་དེ་འདྲ་ལ་ཡ་ཁོ་ཕན་ཐོགས་ཡོད་ཟེར་འདུག་བ། དེ་བདེན་པ་ཡིན་ན་ནི་ང་ཚོ་སྐྱེས་པའི་ཉི་མ་དང་པོ་དེ་ཉལ་ཐ་ཟེར་གྱི་འདུག་བ། སྐྱེས་པའི་ཉི་མ་སྐྱེས་མ་ཐག་ཏུ་ཉལ་ཐ་ཟེར་གྱི་འདུག་བ། མགོ་རྟིང་ལོག་འདུག་སེ་ཉལ་ཐ་ཟེར་གྱི་འདུག་བ། བྱས་ཙང་ང་སྐྱེས་པ་ད་ག་དེ་ན་ཨ་མས་དེ་ནམ་རྒྱུན་ཟི་ལིང་ལ་ཡ་དེ་སྤྲད་དགོས་ས་ཤིང་ང་། ཤིང་ཅིག་ཡོད་རེད། ཤིང་མངར་མོ་གང་ངན་ཅིག་དེ་ཆུ་ལ་སྦངས་བྱས་དེ་སྤྲད་དགོས་རེད་ས། ངས་དེ་ཞིབ་འཐུང་ཟེར་འདུག་དེ་ཨ་ཅག་ལགས་ང་ཟ། ང་སྐྱེས་མ་ཐག་ལ་ཡ་དེ་ནམ་རྒྱུན་ད་ཨ་མདོའི་ལུགས་སྲོལ་དེ་སྤྲད་དགོས་འདུག་གྲོང་གསེབ་ང་ཚོའི་གྲོང་གསེབ་ལ་ཡ། ངས་དེ་ཆུ་དེ་ཞིབ་འཐུང་སོང་ས། ས་དེའི་རྟགས་དེ་ཨ་མའི་ཁོག་པའི་ནང་གྲོད་ཁོག་ལྟོགས་ནས་ལྟོགས་པའི་སྡུག་བསྔལ་དེ་བྱུང་ཡོད་པ་རེད་བ། དེ་ནས་ག་རེ་བྱས་པ་ཤེས་ཀྱི་ཡོད་པས། ཨ་ཅག་ལགས་ཀྱིས་ཤིང་ང་དེ་སྤྲད། ངས་ཤིང་ང་ཞིབ་འཐུང་། ཨ་ནི་ཤིང་ང་རྒྱགས་ཚད་བཏུངས་པའི་ཐུར་ལེན་པོ་དེ་རྙང་མ་ཞིག་བཏང་བ་ས་ཨ་ཅག་ལགས་ལག་པའི་ནང་ལ། འདུག་ད་དེ་ནས་སྐྱེ་བ་གནས་ངན་ལེན་དང་ལྡན་པའི་སྡུག་བསྔལ་བ། ཉོན་མོངས་སྐྱེ་བ་དང་གནས་པ་དང་འཕེལ་བའི་ས་བོན་ད་དེ་སྡུག་ཅག་ཅག་རེད། སྐྱེ་བ་གནས་ངན་ལེན་ལྡན་པའི་སྡུག་བསྔལ་བ་ཟེར་དེ། ད་ཁོ་ར། ལས་ཉོན་གྱི་གཞན་དབང་ཅན་ཡིན་པ་ཡིན་དུས་ཙང་ནས་ལས་ཉོན་དེས་འཕངས་བཞག་པའི་ལུས་དེ་གྲུབ་ཙམ་ནས་ཨེ་ནི་གནས་ངན་ལེན་རྗེས་སུ་འབྲེལ་བ་རེད། དེ་ག་འདྲ་རེད་ཟེར་ལབ་ན། ཅིག་དགེ་བ་སྒྲུབ་པ་ལ་ལུས་ཁོ་རང་གི་ངོས་ནས་ཅིག་རང་བཞིན་གྱིས་ཕར་ཅིག་མཐུན་པའི་རྐྱེན་ལ་འགྲོ་ཡ་དེ་མེད་དེ་ངས། ཅིག་སྡིག་པའི་ཕྱོགས་ལ་ཡ་ཁོ་རྒྱུ་ལས་ཉོན་གྱིས་བསྐྱེད་པ་ཡིན་ཙང་ཁོ་ཅིག་མི་དགེ་བའི་ཕྱོགས་ལ་ཡ་ཁོ་ལུས་དེ་མཐུན་པའི་རྐྱེན་ལ་འགྲོ་དེ་ངས། ཕལ་ཆེར་ང་རང་ཚོས་དཔེར་ན་ཆགས་སྡང་སྐྱེ་ཡ་དེ་ལུས་རང་དང་འབྲེལ་བ་ཅིག་ཡོང་བསྡད་ཀྱི་འདུག་ག། བ་ཡོ་ལོ་ཇི་ཀལ་ཟེར་ཡ་དེ་བཤད་པ་ཡིན་ན་བ་ཡོ་ལོ་ཇི་ཀ་ལི། ད་གཟུགས་པོའི་འགྲོ་སྟངས་ཀྱི་ཐོག་ནས་བཤད་ཡོང་དུས་ཁོ་ཆགས་སྡང་སྐྱེ་ཡ་དེ་ཡོང་བསྡད་ཀྱི་འདུག་ག། ཟེར་བ་ད་འདི་གནས་ངན་ལེན་རྗེས་སུ་འབྲེལ་བ་ཟེར་དེ་ཡིན་ས་རེད། ད་དེ་ནས་སྐྱེ་བ་སྡུག་བསྔལ་གྱི་གནས་སུ་གྱུར་པའི་སྡུག་བསྔལ་བ། ད་ཉེར་ལེན་གྱི་ཕུང་པོ་དེ་བླངས་ཕྱིན་ཆད་ལ་ཨེ་ནི་ནད་ཡོང་ཡག་གི་ནང་གི་རྐྱེན་ཆ་ཚང་ལོ་ལུས་ཐོག་མར་གྲུབ་པའི་སྐབས་ནས་ཡོད་དེ་ཡོད་རེད་པ་ད། ང་ཚོ་བོད་སྨན་ནང་ལ་བཤད་པ་ཡིན་ན་རླུང་དང་མཁྲིས་པ་དང་བད་ཀན་ཟེར་ཡ་དེ་རེད། ཁོ་ལུས་ཁོ་རའི་གྲུབ་ཙམ་ནས་དེ་འདུག་ག། དེ་འདྲ་ཡིན་དུས་ཙང་ནས་ད་ག་ལེ་ག་ལེ་ལ་ན་བའི་སྡུག་བསྔལ་རྒ་བའི་སྡུག་བསྔལ་དེ་ཚང་མ་ལ་ཡོང་ཡག་གི་རྒྱུ་རུ་ཚང་མ་ལ་ལུས་ཁོ་ར་དེ་ནས་ཡོང་བསྡད་ཀྱི་འདུག་ག། དེ་ཡི་རྐྱེན་པས་སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་སྡུག་བསྔལ་དེ་ཚང་མ་ལ་ འདུ་བྱེད་ཀྱི་སྡུག་བསྔལ་རང་བཞིན་གྱིས་ཡོད་བསྡད་པ་ཁོ་རའི་ཐོག་ནས་གྲུབ་ཡོང་གི་རེད། དེ་འདྲ་ཡིན་དུས་ཙང་ནས་སྐྱེ་བ་སྡུག་བསྔལ་གྱི་གནས་སུ་གྱུར་པའི་སྡུག་བསྔལ་བ། དེ་ནས་སྐྱེ་བ་ཉོན་མོངས་ཀྱི་གནས་སུ་གྱུར་པའི་སྡུག་བསྔལ་བ་ཟེར་ཡ་དེ། ད་དེ་གི་དེ་གཅིག་པ་རེད། ག་ད་ཉོན་མོངས་པའི་དབང་གིས་སྐྱེས་པའི་ལུས་ཅིག་ཡིན་དུས་ཙང་ནས་ཉོན་མོངས་དང་རྗེས་སུ་མཐུན་པ་འདྲ་བོ་དེ་འདྲ་ཅིག་གི་ཉོན་མོངས་སྐྱེས་པའི་ག་སོགས་རེད། ཕ་གི་ཁོ་རའི་ལུས་རྟེན་ཁོ་རའི་ངོས་ནས་མཐུན་པའི་རྐྱེན་ལ་འགྲོ་ཡ་ཅིག་ཡོད་པ་ཡིན་པ་རེད། སྤྱིར་ན་སྐྱེ་བ་ཉོན་མོངས་ཀྱི་གནས་སུ་གྱུར་པའི་སྡུག་བསྔལ་བ། སྐྱེ་བ་མི་འདོད་བཞིན་དུ་འབྲེལ་བ་ཆོས་ཉིད་ཡིན་པའི་སྡུག་བསྔལ་བ། ད་འདི་གསུངས་ཤག་ད་དེ་ནས་ཟེར་ད་དེ་འདྲ་ཡིན་དུས་སྐྱེ་བ། མིའི་སྐྱེ་བ་འགོ་ཚུགས་པའི་ཉིན་མོ་དེ་ནས་ཁོ་བཀྲ་མི་ཤིས་པ་ཞིག་རེད་འདུག་བ། ཟེར་ད་སྡུག་བསྔལ་གྱི་འགོ་ཚུགས་དེ་ནས་སྡུག་བསྔལ་གསར་པ་ཅིག་ད་འགོ་ཚུགས་བསྡད་པ་ཅིག་ད་ད་ག་རང་བྱས་བྱས། སྐྱེ་བ་གཅིག་དེ་ཁོ་བཀྲ་མི་ཤིས་པ་ཁོ་རའི་ངང་ནས་ཕྱིན། ཡང་སྐྱེ་བ་གསར་པ་ཅིག་འགོ་ཚུགས་པའི་ཉིན་མོ་དེ་ནས་ཡང་བཀྲ་མི་ཤིས་པ་ཅིག་འགོ་ཚུགས་ཅིག་འདུག་ཕྱིན་པ་ཡིན་ན་དེ་འདུག་བསམ་བཏང་ན། ད་དེ་མེད་པ་བཟོ་ཡ་ཅིག་ཡོད་རེད་ཡོད་མ་རེད། མེད་པ་བཟོ་ཡ་ཅིག་ཡོད་ན་ད་བསམ་བཏང་དགོས་ཤིག་འདུག་ད་དེའི་གཞུག་གུ་དེ་རྒ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ་ལྔ། ད་དེ་རེད་ད། ང་ཚོ་སོ་སོ་ད་ཉམས་མྱོང་ཐོག་ནས་ཤེས་ཡ་རང་རེད། ད་གཟུགས་བཟང་པོ་ཉམས་པའི་སྡུག་བསྔལ། མཐུ་སྟོབས་ཉམས་པའི་སྡུག་བསྔལ། དབང་པོ་ཉམས་པའི་སྡུག་བསྔལ། ཡུལ་ལ་ལོངས་སྤྱོད་ཉམས་པའི་སྡུག་བསྔལ། ཚེ་ཡོངས་སུ་ཉམས་པའི་སྡུག་བསྔལ། སྡུག་བསྔལ་ལྔ་བྱས། ད་དེ་ནས་གསུམ་པ་ན་བའི་སྡུག་བསྔལ་ལྔ། དེ་ནས་བཞི་པ་འཆི་བའི་སྡུག་བསྔལ། ད་ལ་ཡང་ལྔ། དེ་ནས་ལྔ་པ་མི་སྡུག་པ་དང་ཕྲད་པའི་སྡུག་བསྔལ་ལ་ཡང་ལྔ། དེ་ནས་དྲུག་པ། སྡུག་པ་དང་བྲལ་བའི་སྡུག་བསྔལ་དེ་ལ་ཡང་ལྔ། དེ་ནས་བདུན་པ་འདོད་པ་བཙལ་ཏེ་མི་རྙེད་པའི་སྡུག་བསྔལ་ལ་ཡང་ལྔ། ད་ང་ཚོ་མི་ཚེ་གང་པོ་དེ་དེ་འདྲ་ཅིག་གི་ངང་ནས་ཅིག་དུས་ཚོད་མང་དེ་ད་ང་ཚོ་སེམས་ད་འདུག་སེ་ཡང་བསྡད་པའི་བཟོ་ཞིག་རེད། ཕྱོགས་གཅིག་ནས་རེད་མ་གཏོགས་གཞན་ངོ་ཐོག་རང་ཅིག་བཀྲ་མི་ཤིས་པ་ཅིག་རྐྱེན་ཆག་སྒོ་རུ་དེ་འདྲའི་ཅིག་གཅིག་མཇུག་གཉིས་མཐུད་བྱས་ནས་མི་ཚེ་སྐྱེལ་གྱི་འདུག་བ། སྡུག་བསྔལ་སྣ་ཚོགས་པ་ཅིག་གཅིག་མཇུག་གཉིས་མཐུད་བྱས་ནས་ཡོང་བཞིན་པ་དེ་གའི་མུ་ལ་དེ་ཡི་རྐྱེན་བྱས་ནས་ཉོན་མོངས་སྐྱེ། ཉོན་མོངས་དུག་གསུམ་སྐྱེ། དེས་མ་འོངས་པ་ལ་ཡང་སྡུག་བསྔལ་འདི་ག་ནང་བཞིན་ཅིག་ཟམ་མ་ཆད་པ་ཡོང་ཡག་གི་ཁོ་རྒྱུ་རྐྱེན་ཉིན་བཞིན་དུ་གྲུབ་བསྡད་ཀྱི་འདུག་བ། ད་དེའི་གཞུག་གུ་དེ་བརྒྱད་པ། མདོར་ན་ཉེ་བར་ལེན་པའི་ཕུང་པོ་ལྔ་སྡུག་བསྔལ་ཟེར་ནས། ད་འདི་ཨེ་ནི་མངོན་པར་འགྲུབ་པའི་སྡུག་བསྔལ་གྱི་སྣོད། མ་འོངས་པ་ལ་ཡང་ད་སྡུག་བསྔལ་ཡོང་ཡག་མངོན་པར་གྲུབ་པ་ལ་བརྟེན་པའི་སྡུག་བསྔལ་གྱི་སྣོད། སྐྱེ་རྒ་ན་འཆིའི་སྡུག་བསྔལ་ད་སྔ་མའི་ལས་ཉོན་གྱིས་ག་སོགས་རེ་བུ་གའི་ད་འཕངས་བཞག་པ། དེ་འདྲ་འདྲ་བོའི་ད་སྡུག་བདེན་འདིའི་སྒང་ལ་ཨེ་ནི་བཀྲ་མི་ཤིས་པའི་སྡུག་བསྔལ་མང་པོ་ཅིག་ད་ཡོང་བསྡད་ཡག་དེ་འདྲ་ཡིན་དུས་ཙང་ནས་མངོན་པར་གྲུབ་པ་ལ་བརྟེན་པའི་སྡུག་བསྔལ་གྱི་སྣོད། བྱས་ནས་ད་མངོན་པར་འགྲུབ་པའི་སྡུག་བསྔལ་ནས་སུ་འབྱུང་འགྱུར་གྱི་ད་གནས་ངན་ལེན་རྗེས་སུ་འགྲོ་བ་ཡིན་དུས་ཙང་ནས་ཁོ་མུ་མཐུད་ནས་སྡུག་བསྔལ་ཟམ་མ་ཆད་པ་ཡོང་ཡག་གི་ཁོ་རྐྱེན་བྱེད་མཁན་རྟེན་བྱེད་མཁན། ད་ག་ནང་བཞིན་གྱི་ལས་ཉོན་གྱི་ད་ག་སོགས་རེ་བུ་གའི་སྔར་གྱི་ད་ག་ད་ལས་ངན་གྱི་འབྲས་བུ་ད་ལྟ་ཡིན་ན་སྡུག་བསྔལ་གསུམ་གྱི་ཁོ་རྟེན་བྱེད་མཁན། མངོན་པར་གྲུབ་པ་ལ་བརྟེན་པའི་སྡུག་བསྔལ། སྡུག་བསྔལ་གྱི་སྣོད། དེ་ནས་སྡུག་བསྔལ་གྱི་སྡུག་བསྔལ་གྱི་སྣོད་དང་འགྱུར་བའི་སྡུག་བསྔལ་དང་འདུ་བྱེད་ཀྱི་སྡུག་བསྔལ་གྱི་རང་བཞིན་དུ་གྱུར་པ་སྟེ་དེ་དག་ལ་ཡང་ཡང་སེམས་པའོ་གསུངས་ཤག་ད་དེའི་སྡུག་བསྔལ་བརྒྱད་བསམ་པའི་ནང་གི་སྡུག་བསྔལ་དང་པོ་དེ་དང་སྡུག་བསྔལ་བརྒྱད་པ་གཉིས་པོ་དེ་ད་གལ་ཆེ་ཤོས་ཡིན་པ་རེད། ད་འདི་གཉིས་པོ་དེའི་ཐོག་ནས་ང་ཚོ་བསམ་བློ་བཏང་ཡ་དེ་གལ་ཆེན་པོ་རེད། འདི་ཡག་པོ་བསམ་བློ་བཏང་པ་ཡིན་ན་ཅིག་སེམས་ཀྱི་གཏིང་ནས་ད་འདི་འདྲ་རེད་པས། ད་ལས་ཉོན་གྱི་གཞན་དབང་ཅན་གྱི་སྐྱེ་བ་དེ་ཟད་རྒྱུ་བྱུང་ན་བསམ་པ་ཞིག་བློ་ལ་ཡོང་བསྡད་ཡ་ཅིག་ད་འདི་སྡུག་བསྔལ་བརྒྱད་བསམ་ཡ་དེ་མ་གཞི་འཁོར་བ་སྤྱིའི་སྡུག་བསྔལ་བསམ་ཡ་གསུང་གི་ཡོད་རེད། ད་ང་ཚོ་མི་ལ་ཡ་མིའི་སྡུག་བསྔལ་ལ་མ་འདུག་བསམ་བཏང་པ་ཡིན་ན། མིའི་མི་ཚེ་ལ་ཡ་བསམ་བཏང་པ་ཡིན་ན་ཁོ་ཏག་ཏག་ད་ཆགས་ཀྱི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ང་ཚོ་མིའི་སྡུག་བསྔལ་ཟེར་ཡ་དེ་ང་ཚོ་ད་ག་སོགས་རེད། རིགས་པས་སྒྲུབ་མི་དགོས་པ་མངོན་གྱུར་ལ་ཡོད་པ་ཡིན་དུས་ཙང་ནས་ཁོ་བློ་ལ་ཁུར་ཆེན་པོ་རེད་ཤག་གཉིས་ནས་མིའི་ལུས་འདི་མངོན་མཐོའི་ལུས་རྟེན་དཔེར་སྐྱེས་བུ་ཆུང་ངུའི་སྐབས་ལ་ཡིན་ན་བསྒྲུབ་བྱ་བཤད་ཀྱི་ཡོད་རེད། དེ་འདྲ་འདྲ་བའི་ད་མིའི་ལུས་རྟེན་ཟེར་ཡ་དེ་ཐོབ་བྱ་ལ་བརྩི་གི་ཡོད་རེད། ཞེ་དྲག་ཡག་པོ་ཡིན་པ་རེད། ཞེ་དྲག་ཡག་པོ་བརྩི་བསྡད་ཡ་དེ་ཁ་ཐོག་དེ་ལས་མེད་ན་ད་སྐྱེ་གནས་གཞན་དག་གི་དེ་སྨོས་ཅི་དགོས་རེད་བ། ད་དེའི་གཞུག་གུ་དེ་རྗེ་རིན་པོ་ཆེའི་ཚིག་འདི་ཞིག་འདུག་ག་ཉེར་ལེན་གྱི་ཕུང་པོའི་རང་བཞིན་གྱི་འཁོར་བ་ལ་སྐྱོ་བ་རྣལ་མ་ཅིག་མ་སྐྱེས་ན། ཚིག་གཉིས་སོང་། གཉིས་སོང་བ། ཐར་པ་དོན་གཉེར་གྱི་བློ་རྣལ་མ་སྐྱེ་ས་མེད་ཅིང་། ཉེར་ལེན་གྱི་ཕུང་པོའི་རང་བཞིན་གྱི་འཁོར་བ་གསུངས་ཡ་དེ་འདུ་བྱེད་ཀྱི་སྡུག་བསྔལ་གསུང་གི་ཡོད་རེད། ཙང་འདུ་བྱེད་ཀྱི་སྡུག་བསྔལ་དེ་ལ་སྐྱོ་བ་རྣལ་མ་ཅིག་མ་སྐྱེས་ན་ཐར་པ་དོན་གཉེར་གྱི་བློ་རྣལ་མ་སྐྱེ་ས་མེད་ཅིང་ཐག་བཅད་དོ་ཟེར་བྱས། སེམས་ཅན་འཁོར་བར་འཁྱམས་པ་ལ་སྙིང་རྗེ་ཆེན་པོ་ཡང་སྐྱེ་ཐབས་མེད་པས། ཐེག་པ་ཆེ་ཆུང་གང་དུ་འཇུག་ཀྱང་བསམ་པ་འདི་ཤིན་ཏུ་གལ་ཆེའོ། ད་དེ་ནས་སྡུག་བསྔལ་དྲུག་བསམ་པ་ཡིན་པ་རེད། ད་ངེས་པ་མེད་པའི་ཉེས་པ། ངོམས་མི་ཤེས་པ། གཞན་དག་དགྲ་གཉེན་ལ་ངེས་པ་མེད་པ། ད་ ད་ག་ནང་བཞིན་གྱི་ཨ་ནི་དཔེར་ན་ཚེ་སྔ་ཕྱིའི་དགྲ་གཉེན་ལ་ངེས་པ་མེད་བསྡད་པ། ཚེ་འདིའི་དགྲ་གཉེན་ལ་ངེས་པ་མེད་བསྡད་པ། ད་དེ་ནས་ངོམས་མི་ཤེས་པ་ཟེར་བསྡད་ཡ་དེ། ང་རང་ཚོ་ཕ་གིའི་བདེ་སྐྱིད་སྤྱད་ཡ་ཟེར་ཡ་འདི་ཡིད་ཚིམ་པའི་དོན་དག་ལ་ཡ་སྤྱད་ཀྱི་ཡོད་རེད་བ། ས་ད་ཁོ་ངོམས་མི་ཤེས་པ་དེ་ཡོད་ན། ཕ་གིའི་ཅིག་ཕུན་ཚོགས་ག་ཚད་བྱུང་བ་ཡིན་ན་ཡང་། ཅིག་བདེ་སྐྱིད་ཕུན་ཚོགས་རུ་ག་ཚད་བྱུང་བ་ཡིན་ན་ཡང་། ད་དུང་ཁོས་ཡིད་མ་ཚིམ་པ་བྱས་བྱས། ད་དུང་བྱུང་ན་བྱུང་ན་བྱུང་ན་བསམ་པ་ཅིག་གིས་ངོམས་པ་མེད་པ་ཅིག་བསྡད་པ་ཡིན་ན། དེ་སྡུག་བསྔལ་ཆེ་ཤོས་ཡིན་པ་རེད། བྱས་ཙང་ངོམས་པ་མེད་པའི་སྡུག་བསྔལ། ལུས་ཡང་ནས་ཡང་དུ་འདོར་བའི་ཉེས་པ། ཡང་ཡང་ཉིང་མཚམས་སྦྱོར་བའི་ཉེས་པ། ཡང་ཡང་མཐོ་དམན་དུ་འགྱུར་བའི་ཉེས་པ་ཟེར་ནས། སྲིད་པ་འཁོར་བ་འདི་ལ་སྐྱེ་བ་སྔ་ཕྱི་ལ་ཅིག་སྐབས་རེ་བའི་སྐྱེ་གནས་བཟང་ལ་སྐྱེ། སྐབས་རེ་སྐྱེ་གནས་ངན་པ་ལ་སྐྱེ། མི་ཚེ་གཅིག་གི་དབང་དུ་བྱས་པ་ཡིན་ན་ཡང་སྐབས་རེ་ཅིག་ད་མཐོ། ཅིག་ད་ག་སོགས་ལ་ཅིག་ཉམས་ཅིག་མཐོན་པོའི་གོ་ས་རོ། སྐབས་རེ་བའི་དམན་པའི་གོ་ས་རོ། ད་འདི་འདྲའི་བའི་རྟག་པར་དེ་འགྲོ་བསྡད་ཡ་ཅིག་རེད་པ། གང་ལྟར་ཡིན་ནི་ངེས་པ་མེད་པ་དེ་བཤད་ཀྱི་ཡོད་རེད། ཡང་ཡང་མཐོ་དམན་དུ་འགྱུར་བའི་ཉེས་པ། དེ་ནས་འཁོར་བ་ཐོག་མ་ནས་དུས་ད་ལྟ་བར་དུ་སྐྱེ་ཤི་གཅིག་ནས་གཅིག་ཏུ་བརྒྱུད་དེ་འགྲོ་བའི་གནས་སྐབས་ལ་གྲོགས་སུ་གཅིག་མེད་པར་རང་གཅིག་པུ་བྱས་ནས་འགྲོ་དགོས་ཡ། དེ་འདྲ་འདྲ་བའི་གྲོགས་མེད་པའི་ཉེས་པ་ད་དེ་གསུམ་དེ་དྲུག་གསུངས་ཡིན་པ་རེད། འོ་དེ་སྡུག་བསྔལ་གསུམ་བསམ་པ་དེ་རེད་མི་འདུག་ད། གཞན་ཡང་ཆགས་པ་རྒྱས་པར་འགྱུར་བའི་ད་ལྟའི་འཚོ་བ་བདེ་བ་ཕལ་མོ་ཆེ་ནི་སྡུག་བསྔལ་ཕྱིར་བཅོས་པ་ལ་བདེ་བའི་བློ་སྐྱེས་པ་ཡིན་གྱི། སྡུག་བསྔལ་བསལ་བ་ལ་མི་ལྟོས་པའི་ངོ་བོ་ཉིད་ཀྱི་བདེ་བ་ནི་མེད་དེ། དཔེར་ན་འགྲོ་བར་གྲགས་པའི་སྡུག་བསྔལ་བ་ན་བདེ་བའི་ད་དེ་ཁྱད་མི་འདུག་ད་ག་ད་ང་རང་ཚོའི་ནམ་རྒྱུན་བདེ་སྐྱིད་ལ་བརྩི་བསྡད་ཡག་གི་བདེ་སྐྱིད་ཕལ་མོ་ཆེ་དེ་སྡུག་བསྔལ་ཕྱི་རིམ་ནས་འགགས་པའི་ཤུལ་དེ་ལ་བདེ་བ་ལྟར་མངོན་བསྡད་པ་ཞིག་རེད་མ་གཏོགས་ཡང་དག་པར་བདེ་བ་མ་རེད། དེའི་རྒྱུ་མཚན་ལ་ཡ། དཔེར་ན་སྡུག་བསྔལ་གྱི་རྒྱུ་ལ་ག་ཚད་བརྟེན་པ་དེའི་ཚོད་ཀྱིས་སྡུག་བསྔལ་ཇེ་འཕེལ་དུ་འགྲོ་བ་ནང་བཞིན་གཅིག་གིས། ནམ་རྒྱུན་ང་ཚོས་ད་ཅིག་འགྲོ་འཆག་ཉལ་འདུག་གི་ཅིག་གི་སྤྱོད་ལམ་དང་ཅིག་ད་ག་ནང་བཞིན་བཟའ་བཏུང་ལོངས་སྤྱོད་ཡག་འདྲ་བོ། ཅིག་ད་ག་ནང་བཞིན་གྱི་དཔེར་ན་རྒྱན་དང་གོས་དང་དཔེར་ན་དེ་འདྲས་དང་ཅིག་ད་ག་ནང་བཞིན་དཔེར་ན་གཏམ་སྙན་གྲགས་རུ་བརྩིས་པ་ཡིན་ནའི། ཧོབ་ཏེ་ཁ་ལ་ཡ་དེ་ཡོང་པའི་ཁ་ཐུག་ལ་དཔེ་སེམས་ལ་ཡ་དཔེ་སྐྱིད་པོ་རུ་དཔེ་སེམས་ལ་ཡིད་ཚིམ་པ་རུ་འབྱུང་གི་ཡོད་རེད་དེ། ཡིན་ནའི། དེ་འདྲས་ཀྱི་སེམས་སྐྱིད་པ་ཡོང་ཡག་གི་རྒྱུ་དེ་ལ། མུ་མཐུད་ནས་བསྟེན་པ་ཡིན་ན་གང་ཟག་སུ་ནས་དཔེར་ན་གཏམ་སྙན་གྲགས་རུ་ཡིན་པ་ཡིན་ནའི་གང་ཟག་སུ་ནས་ཡང་སུན་སྣང་སྐྱེ་ཡག་བཟོ་འདྲ། ཅིག་ད་ག་ནང་བཞིན་གྱི་དཔེར་ན་རྒྱན་དང་གོས་ཡིན་པ་ཡིན་ནའི་གང་ཟག་སུ་ནས་སུན་སྣང་སྐྱེ་ཡག་འདྲ་བོ་ཁོ་ཡོང་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་བདེ་སྐྱིད་དེ་མཐར་གུད་པའི་དུས་འགྲོ་ཡག་དང་འགྱུར་བའི་སྡུག་བསྔལ་གྱི་རང་བཞིན་རེད་ཟེར་ཏེ་གསུང་གི་ཡོད་རེད། ད་དེ་ནས་རིགས་དྲུག་སོ་སོའི་སྡུག་བསྔལ་བསམ་པ་ལ། ཨ་ནི། ངན་འགྲོའི་སྡུག་བསྔལ། མི་ཡི་སྡུག་བསྔལ། ལྷ་མ་ཡིན་གྱི་སྡུག་བསྔལ། ལྷ་ཡི་སྡུག་བསྔལ་བསམ་ཡག་དེ་གསུངས་ཡིན་པ་རེད། ད་ལྷ་ཡི་སྡུག་བསྔལ་ལ། འདོད་ལྷའི་སྡུག་བསྔལ་དང་ཁམས་གོང་གི་ལྷ་ཡི་སྡུག་བསྔལ། ད་དེ་དེ་དམིགས་བསལ་ཞུ་ཡག་ཟེར་གྱི་མི་འདུག་དེ་གཞུང་ནས་གསུངས་བཞག་པ་དེ་དེ་བྱས། 哦，这没什么好说的，如同略论，你们去看就知道了。 ད་དེ་ནས་ཀུན་འབྱུང་འཁོར་བའི་འཇུག་རིམ་བསམ་པ་ཟེར་ད་དེ། ད་རྒྱུ་ཡི་འཁོར་བ་རྒྱུ་འབྲས་ཀྱི་འཁོར་བའི་རྒྱུ་ཡི་ད་ག་ཚོད་རེད་བོད་ཀྱི་ཉེས་དམིགས་བསམ་ཡག་དེ་ཡིན་པ་རེད། ད་དེ་ལ་ཡ་གཉིས་པ་ལ་གསུམ། ཉོན་མོངས་སྐྱེ་བའི་ཚུལ། དེས་ལས་གསོག་ཚུལ། འཆི་འཕོ་བ་དང་ཉིང་མཚམས་སྦྱོར་བའི་ཚུལ་ལོ། དང་པོ་ནི། འཁོར་བ་འགྲུབ་པའི་རྒྱུ་ལས་ཉོན་གཉིས་ཡོད་རེད་དེ། ཡིན་ནའི་གཙོ་བོ་དེ་ཉོན་མོངས་རེད། ཨ་ནི་དེའི་སྒྲུབ་བྱེད་དུ་གསུངས། ད་ཉོན་མོངས་སྐྱེ་བའི་ཚུལ་དེ་ལ་ཉོན་མོངས་ངོས་བཟུང་བ། ཇི་ལྟར་སྐྱེ་བའི་རིམ་པ། ཉོན་མོངས་པའི་ཉེས་དམིགས་སོ། ད་དང་པོ་ལ་བཅུ་ལས། བྱས་ནས་ད་ཉོན་མོངས་མངོན་པ་མཛོད་ནང་ལོགས་ལ་ཡ། དཔེར་ན་སྲིད་པའི་རྩ་བ་ཕྲ་རྒྱས་དྲུག་ཟེར་ནས། རྩ་ཉོན་དྲུག་ཅིག་ཉེ་ཉོན་20་ཟེར་དེ་འདྲ་ད་གསུང་གི་ཡོད་རེད། ད་ཨ་མདའ་དེ་རྩ་ཉོན་ག་སོགས་རེད་བོད་ཀྱི་བཅུ་བྱས་ནས་ད་མ་རྩ་ཉོན་10་རུ་རེད། རྩ་ཉོན་རྩ་བའི་ཉོན་མོངས་དེ་ལ་ཡ་ཨ་ནི་ལྟ་བ་དང་ལྟ་མིན་གྱི་ཕལ་ཆེར་ལྟ་བ་ལ་ལྔ་ཕྱེ་མི་འགྲོ། ལྟ་བ་ལ་ལྔ་ཕྱེ་ནས་ཨ་ནི་ཉོན་མོངས་10་བཤད་པ་རེད། ལྟ་བ་ལྔ། ལྟ་མིན་གྱི་ཉོན་མོངས་ལྔ། 五种的 ཤེས་རབ་ཉོན་མོངས་ཅན། ཤེས་རབ་ཉོན་མོངས་ཅན་གྱི་ལྟ་བར་གྱུར་པའི་ཉོན་མོངས་ལྔ། དེ་ནས་ལྟ་མིན་གྱི་ཉོན་མོངས་ལྔ། ད་ཉོན་མོངས་པ་སྤྱིའི་མཚན་ཉིད་བཤད་ཡོང་དུས་ཙང་ནས། བློ་ག་འདྲ་ཞིག་རྒྱུད་ལ་སྐྱེས་ཡོང་དུས། རང་གི་སེམས་རྒྱུད་དེ་མ་ཞི་བར་བྱས། ད་དེ་ཕལ་ཆེར་དེ་འདྲ་མིན་འགྲོ་བསམ་གྱི་སྐོར་ག་སོགས་རེད། དཔེར་ན་སྙིང་རྗེ་འདྲ་བོ་ཡིན་ན། སྙིང་རྗེའི་བློ་དཔེ་ཤུགས་ཆེན་པོ་སྐྱེས་པའི་ཁ་ཐུག་ལ་སེམས་ཏོག་ཙམ་ཅིག་དཔེ་ག་སོགས་རེད། སེམས་བློང་བློང་པོ་ཆགས་ཡ་འདྲ་བོ། སེམས་ཏོག་ཙམ་མ་ཞི་བ་ཆགས་ཕལ་ཆེར་ཡོང་མདོག་ཁ་པོ་རེད། རེད་དེ་ཡིན་ནའི་དེ་སོ་སོ་ད་དང་དུ་བླངས་པ་རེད་བ། དམིགས་རྣམ་སྦྱངས་ནས་དང་རྒྱུ་རྐྱེན་ བློས་གོམས་འདྲིས་བྱས་ནས་སྦྱངས་ནས་དེ་ཡོང་བསྡད་ཡ་ཅིག་རེད་པ། ད་ལྟ་ཉོན་མོངས་དེ་དེ། ཁ་ཐུག་ཁ་ཐུག་ལ་དེ་ཅིག་རྒྱུ་མཚན་ཏོག་ཏོག་བསམ་བཏང་གི་རེད། ཡིན་ནའི་རྩ་བ་རུ་ཁོ། རང་བཞིན་གྱི་ཁོ་ད་སེམས་དཀྲུག་ཡོང་ངེས་ཤིག་འདུག་ག། རང་གི་འདོད་པས་དང་དུ་ལེན་པ་མ་ཡིན་པ། ཁོ་རང་དབང་མེད་པར་སེམས་དཀྲུག་ཡོང་ངེས་ཤིག་ཟེར། ད་རབ་ཏུ་མ་ཞི་བར་བྱེད་ཡ་ཟེར་ཡ་དེ། སེམས་རྒྱུད་རང་དབང་མེད་པར་མ་ཞི་བར་བྱེད་མཁན། དེ་འདྲ་ཅིག་ལ་ཡ་ད་ཉོན་མོངས་གསུང་གི་ཡོད་པ་རེད། ཉོན་མོངས་པར་བྱས་ནས་རང་རྒྱུད་ལྡན་གྱི་གང་ཟག་མ་སྐྱིད་པ་བཟོས། ཉོན་མོངས་པར་བྱས། ཉོན་མོངས་སྤྱིའི་མཚན་ཉིད་ཡིན་པ་རེད། ད་དེ་ལ་འདོད་ཆགས་ནི། ཕྱིའམ་ནང་གི་ཡུལ་སྡུག་པ་ཡིད་དུ་འོང་བ་ལ་དམིགས་ནས། དམིགས་པ་འདི་ཕྱིའམ་ཟེར་ཙ་ནས་གནས་དང་ཅིག་དང་ཅིག་ལོངས་སྤྱོད་དང་། ད་ཕལ་ཆེར་གཉེན་ཉེ་དུ་དེ་འདྲ་ལས་འགྲོ་གྲོགས་མི་འགྲོ། ཅིག་དེ་འདྲ་འདྲ་བོའི་ད་སྙན་གྲགས་དང་དེ་འདྲ་གི་ད་ཕྱིའམ། ནང་གི་ཟེར་ཙ་ནས་རང་གི་ཕུང་པོ་ད་ལུས། ལུས་ཀྱི་དབྱིབས་དང་ཁ་དོག་དང་རེག་བྱ་དང་དྲི་དང་། ད་དེ་འདྲ་འདྲ་བོའི་ནང་གི་ཡུལ་སྡུག་པ་ཡིད་དུ་འོང་བ་ལ་དམིགས་ནས་རྗེས་སུ་ཆགས་པ་སྟེ། ད་ཡུལ་ཡིད་དུ་འོང་བ་ཟེར་ཡ་དེ་གཅིག་གི་འདུ་ཤེས། འདུ་ཤེས་དང་ཚོར་བ་ཡོད་བསྡད་པ་གཅིག་གི་ད་ཤེས་པ་ཟེར་ཡ་དེ་དང་འཕྲད་པའི་སྒོ་ནས་ཡིད་དུ་འོང་མི་འོང་བརྩི་རྒྱུ་རེད་མ་གཏོགས། དེ་འདུ་ཤེས་དང་ཚོར་བ་དང་ཚོར་བ་ཡོད་བསྡད་མཁན་གྱི་ཤེས་པ་ཟེར་ཡ་དེ་དང་མ་འཕྲད་པ་ཅིག་ཨེ་ནི་ཡུལ་ཁོ་རང་ལ་ཡ་ཡིད་དུ་འོང་མི་འོང་ཟེར་ཡ་དེ་ཕལ་ཆེར་བཤད་ལོས་ཁག་པོ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙ་ནས་ང་ལ་ཡིད་དུ་འོང་གནང་གི་འདུག་ཟེར། ང་ལ་ཡིད་དུ་འོང་གནང་གི་འདུག་ཟེར་ཅིག་ནི་ཡུལ་ལས་དེ་འདུག་བ། བྱས་ཙང་ཀ་ཡིད་དུ་འོང་མི་འོང་ཟེར་དུས་ཙ་ནས་ཡུལ་ཅན་ད་ང་ཟེར་ནའི་འདྲ། བྱེ་བྲག་ཏུ་ད་ཤེས་པ་ཟེར་ནའི་འདྲ། གང་ལྟར་དེ་ལ་ཡ་དེ་ལ་ཡིད་དུ་འོང་བ་གནང་དང་མི་གནང་དེའི་ཐོག་ནས་ཡོང་བསྡད་ཀྱི་འདུག་ག། ད་ཡིད་དུ་འོང་མི་འོང་ཟེར་དེ། ཕྱི་དང་ཕྱིའམ་ནང་གི་ཡུལ་སྡུག་པ་ཡིད་དུ་འོང་བ་ཟེར། དེ་འདྲ་འདྲ་བའི་ད་བློ་ལ་ཡ་ཤར་བསྡད་ཡ་ད་དེ་ལ་དངོས་ཡོད་གནས་ཚུལ་ལ་ཡིད་དུ་འོང་བ་ཡིན་དང་མིན་ཐེ་ཚོམ་རེད། ལ། ད་དངོས་ཡོད་གནས་ཚུལ་ལ་ཡ་དཔེར་ན་ཕན་ཐོགས་ཡ་ཅིག་ཡིན་མིན་ཐེ་ཚོམ་རེད་པ་ད། ཞེས་གང་ལྟར་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ཁ་སང་ལབ་པ་ནང་བཞིན་ད་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་སྒྲོ་བཏགས་ནས། ཚུལ་མིན་གྱི་རྣམ་རྟོག་གིས་སྒྲོ་བཏགས་ནས། ཡིད་དུ་འོང་བ་ལ་དམིགས་ནས་རྗེས་སུ་ཆགས་པ་སྟེ་ཟེར་ཙང་ནས་ད་ཡུལ་དེ་ལ་བློ་ཕར་ཅིག་ཉེ་པོ་ཆགས། ཡུལ་དེ་དག་པའི་ཡུལ་དེ་ལ་དཔེར་ན་འདི་དེ་དཔེར་ན་རས་ལ་སྣུམ་ཞུགས་པ་དབྱུང་དཀའ་བ་བཞིན་དུ་འདི་ཡང་རང་གི་དམིགས་པ་ལ་ཞེན་ཅིང་ཆེས་པ་ནི་དམིགས་པ་དེ་དང་རས་དཀའ་བ་ཟེར་ཙང་ནས་ཡུལ་དེ་ལ་ཐིམ་པའི་བཟོ་འདྲ། ཆགས་པ་སྐྱེ་སའི་ཡུལ་དེ་ལ་ཡ་དཔེ་རང་ཉིད་ཕར་ཅིག་དེ་ལ་ཡུལ་དེ་ལ་དཔེ་ཐིམ་སོང་བའི་བཟོ་འདྲ། ཡུལ་དེ་ལ་ཞུགས་པའི་བཟོ་འདྲ་ཅིག་ཡུལ་དེ་དང་འདྲེས་པའི་བཟོ་འདྲ་ཅིག་ཡོང་གི་ཡོད་པ་ཡིན་དུས་རས་དཀའ་བ་རེད། རས་བ་ཁ་བྲལ་ཁག་རེད། ད་འདི་སོང་བ་ཡིན་པ་རེད། གང་ལྟར་ཆགས་པ་ཟེར་དེ་གི་ཚུར་སྡུག་མཁན་ཅིག་འདུག་བ། སྡུག་མཁན་ཅིག་རེད་འདུག་བ། ད་ཡང་སྤྱིར་བཟང་ངན་ཡོང་གི་རེད་བ། ད་བཟང་དང་ངན་ཡོད་རེད་བ། ཕན་པའི་རང་བཞིན་ཅན་དེ་དེ་བཟང་རེད། གནོད་པའི་རང་བཞིན་ཅན་དེ་དེ་སྡུག་གི་རེད། ལར་ནས་བཟང་དང་ངན་ཟེར་ནས་བརྩི་ས་ཁོ་ར། ང་རང་ཚོ་ད་ག་ཚོད་སེམས་ལྡན་གྱི་སེམས་ལྡན་གཅིག་ལ་ཨ་ནི་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཅིག་ཁོ་རང་བཞིན་གྱིས་ཡོད་པ་ཡིན་དུས་ཙང་ནས་ཨ་ནི་བདེ་བ་དཔེར་ན་ད་ག་ཚོད་བོད་ཀྱི་བདེ་བ་ཡོང་ཡག་དེ་ཡི་དེ་བཟང་པོ་བྱས། སྡུག་བསྔལ་ཡོང་ཡག་དེ་ད་ངན་པར་བརྩི་རྒྱུ་རེད་བ། རེད་མ་གཏོགས། ཕན་གནོད་དང་ཚོར་བ་བདེ་སྡུག་གི་དང་མ་འབྲེལ་གཅིག་གི་བཟང་དང་ངན་ཟེར་བརྩི་ཡག་དཔེ་དཀའ་པོ་རེད། ད་དེ། ད་འདི་དེ་ག་རེ་གོ། བྱས་ཙང་ད་འོ། སྤྱིར་བཟང་པོ་དང་ངན་པ་ཡོད་བྱས། ད་ཡང་། དེ་དང་འབྲེལ་ནས་བཟང་པོ་ལ་བཟང་པོར་འདུ་ཤེས། ངན་པ་ལ་ངན་པར་འདུ་ཤེས་པ་དགོས་ཀྱི་རེད་བ། དཔེར་ན་སྲིད་པ་འཁོར་བ་ངན་པ་ལ་བལྟས། ངན་པ་ལ་བལྟས་ནས་ངན་པར་འདུ་ཤེས། ཐར་པ་མྱང་འདས་ལ་བཟང་པོར་བལྟས་ནས་དེ་བཟང་པོར་འདུ་ཤེས། དེ་ཐོབ་ན་བསམ་པའི་འདོད་པ་དེ་དགོས་ཡ་བྱས། ཐར་པ་དོན་གཉེར་གྱི་འདུན་པའམ་འདོད་པ་དེ་དགོས་ཡ་བྱས། ད་སྲིད་པ་འཁོར་བ་ལ་ཞེན་ལོག་དེ་དགོས་ཡ་བྱས། མདོར་ན་ཐར་པ་ཟེར་དེ་ཚུར་ག་སོགས་རེད། དང་དུ་ལེན་ཡ་ཅིག་དང་། ཚུར་བསྡུ་ཡ་དེ་དགོས་པ་བྱས། འཁོར་བ་ཟེར་ལབ་ནི་དེ་ལ་ཡ་ཅིག་མི་འདོད་པ་རྒྱབ་ཀྱིས་ཕྱོགས་པ་དེ་དགོས་ཡ་བྱས། རེད་བ། ད་ཨ་ད་འདི་འདོད་ཆགས་ཟེར་དུས་ཙ་ནས་ཁོ་ར་ཚུལ་མིན་ཡིད་བྱེད་རྣམ་རྟོག་གིས་སྒྲོ་བཏགས་ནས། ཁོ་དངོས་པོའི་གནས་ཚོད་ལས་བརྒལ་བ་ཅིག་ལ་བརྟེན་ནས། དེའི་ད་ག་འདྲ་ག་འདྲ་བདག་འཛིན་གྱི་གཞི་བྱས་ནས། ད་བདག་འཛིན་རྒྱུ་མཚན་ཡང་དག་མིན་པ་བྱས། བདག་འཛིན་གྱི་གཞི་བྱས། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་སྒྲོ་བཏགས་ནས་ཡུལ་དེ་ལ་ཞེན་ཅིང་ཡུལ་དེ་ལ་ཉེ་བ་ཅིག་བློ་དེ་ད་བློ་ཕྱོགས་སུ་ལྷུང་བ་ཆགས་ཀྱི་ཡོད་རེད། ད་དེ་ལ་གཟུར་གནས་པའི་བློས་དཔྱད་ན་ནོར་འཁྲུལ་ཡོད་པ་ཅིག་མཐོང་ཐུབ་ཡ་བྱས། ཐར་པ་དང་དུ་ལེན་ཡ། ཐར་པ་ལ་ཡ་ངོ་ཐོག་བཟང་པོ་སྦྱིན་པ་ཡིན་ན་བཟང་པོ་དེ་དོན་དུ་གཉེར་བའི་བློ་དེ་གཟུར་གནས་པའི་བློས་དཔྱད་པ་ཡིན་ན་དེ་འོས་ཤིང་འཚམ་པ་ཞིག་མཐོང་གི་རེད། འདོད་པ་ཟེར་ལབ་པ་ཡིན་ན་ང་ཚོ་དཔེར་ན་འདོད་པ་ཆུང་དགོས་ཀྱི་རེད་ཟེར་འདུག་བ། རེད་པ། འདོད་ཆུང་ཆོག་ཤེས་ཟེར་གི་རེད་པ། ད་བྱས་ཙང་སྤྱིར་བཏང་དཔེར་ན་རིགས་ཁ་ཤས་མང་པོ་ཞིག་གིས་ད་ནང་པའི་ཆོས་ཟེར་ན་མི་འདུག་ཅེས་ད་འདོད་པ་བྱས་ན་ཡག་པོ་མ་རེད་ཟེར་ལབ་དེ་ད་འདོད་པ་དབྱེ་བ་ཕྱེ་ཞིབ་བྱེད་དགོས་འདུག་ད་དེ་འདོད་ཆགས་ཟེར། ད་དེ་ནས་ཁོང་ཁྲོ་བ་ནི། སེམས་ཅན་རྣམས་དང་སྡུག་བསྔལ་དང་མཚོན་དང་ཚེར་མ་སོགས་སྡུག་བསྔལ་གྱི་གནས་རྣམས་ལ་དམིགས་ནས་ཀུན་ནས་མནར་སེམས་པ། སེམས་རྩུབ་མོ་ཡུལ་དེ་རྣམས་ལ་གནོད་པར་བྱ་བར་བསམ་པའོ། ད་ཡུལ་དེ་དག་ལ་ཡང་དེ་གི་ནང་བཞིན་བྱས་ནས། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་སྒྲོ་བཏགས་ནས་ཅེས་དངོས་པོའི་གནས་ཚོད་ལས་བརྒལ་བའི་ངན་པ་མི་སྡུག་པ་ཅིག་ལ་སྣང་། མི་སྡུག་པ་ཅིག་ལ་བལྟས་ནས། ད་དེ་ལ་ཨེ་ནི་མི་འདོད་པ་རྒྱབ་ཀྱིས་ཕྱོགས་པ། རྒྱབ་ཀྱིས་ཕྱོགས་པ་ཙམ་དུ་མ་ཟད་པའི་དེ་ལ་སྡང་བ། ཞེ་སྡང་བ། མི་འདུག་གས། ད་དེ་འདྲ་ཅིག་གནོད་པར་བྱ་བར་བསམ་པའོ། དཔེར་ན་ཉོན་མོངས་ལ་མི་དགའ་བ་བྱེད་ཡ། ཧ་ལམ་ཉོན་མོངས་ལ་ཅིག་ཞེ་སྡང་བའི་བཟོ་ཞིག་བརྩིས་པ་ཡིན་ན། དེ་ཡང་འགྲིག་པའི་བཟོ་ཞིག་འདུག་ཡ། འདི་རྒྱུ་མཚན་བསམ་བཏང་ནས་ཡོང་གི་མ་གཏོགས་ད་ག་སེ་ཡོང་མི་འདུག་བ་དེ། ད་གིན་སྙིང་རྗེ་ལབ་པ་ནང་བཞིན། སྙིང་རྗེའི་སེམས་ཏོག་ཙམ་བློང་བློང་པོར་བྱེད་བསྡད་ཡ། སེམས་ཏོག་ཙམ་རབ་ཏུ་མ་ཞི་བར་བྱེད་བསྡད་ཡ་དེ། ཡང་ཡང་བསམ་བློ་བཏང་ནས་དེ་དང་དུ་བླངས་ནས་གོམས་པའི་དབང་གིས། ཨ་ནི་སེམས་དེ་སྐྱེས་པའི་གནས་སྐབས་ལ་ད་སྙིང་རྗེའི་བློ་དེ་སྐྱེས་པའི་ཁ་ཐུག་ལ་ཏོག་ཙམ་སེམས་འཁྲུག་བསྡད་པ་སོགས་བྱུང་གི་ཡོད་རེད་དེ། ཉོན་མོངས་ཀྱིས་རབ་ཏུ་མ་ཞི་བ་དེ་རང་དབང་མེད་པར་རབ་ཏུ་མ་ཞི་བ་བྱེད་པ་དེ་མ་རེད་པ། ད་ག་ནང་བཞིན་དཔེར་ན་ཉོན་མོངས་ལ་ཡ་ཏོག་ཙམ་ཞེ་སྡང་བའི་བཟོ་འདྲ། ཉོན་མོངས་ལ་ཏོག་ཙམ་མི་འདོད་པ་རྒྱབ་ཀྱིས་ཕྱོགས་པའི་བློ་ཤུགས་དྲག་པོ་ཞིག་སླེབས་ཡོང་དུས་ཙང་ནས་མི་དགའ་བའི་བློ་རུ་ཏོག་ཙམ་རབ་ཏུ་མ་ཞི་བ་སོགས་བྱུང་གི་ཡོད་ན་ཡང་ད་དེ་བསམ་བློ་དང་རྒྱུ་མཚན་བྱས་པ་བྱས་དེ་ལ་བརྟེན་ནས་སྐྱེས་བསྡད་པ་ཞིག་རེད་འདུག་ག། དེ་ནང་བཞིན་བྱས་ནས། ཅིག་སྙིང་རྗེས་ཀུན་ནས་བསླངས་ཏེ། དཔེར་ན་ཕ་མས་དཔེར་ན་སྤུ་གུ་སྤྱོད་པ་ཉེས་པ་དེ་འདྲ་ཡོད་ན་སྤུ་གུ་སྤྱོད་པ་ཉེས་པ་དེ་འདྲ་ལ་ཡ་ཕ་མས་ཤ་ཚ་བྱས། གང་དྲག་བསམ་པའི་སེམས་ཁུར་བླངས། ད་ཨ་ནི་སེམས་ཁུར་བླངས་ནས་ཨ་ནི་སྤུ་གུ་ཅིག་ག་ཚོད་རེད་ཁ་ལ་མ་ཉན་པ་ཟེར་ན་མི་འདུག་སྤུ་གུ་ཅིག་ཉེན་ཁ་ཡོད་པ་འདྲ་བྱེད་ག་ཕྱིན་པ་ཡིན་ན། ངག་ནས་དཔེ་ཚིག་རྩུབ་པོ་བརྗོད་ཡ་འདྲ་བོ་ཅིག་ལུས་ནས་ཅིག་བི་གའི་གཅུན་ཡ་འདྲ་ཡོང་སྲིད་ཀྱི་རེད་པ། བློ་ཏོག་རྩུབ་མོ་ཅིག་ཁ་ཐུག་དེ་སེམས་རྩུབ་མོ་ཅིག་ཡོང་ཡ་ཞིག་འདུག་ག། ཡིན་ནའི་དེ་སྙིང་རྗེའི་དབང་གིས་བྱེད་ཀྱི་ཡོད་རེད་པ། ཕན་སེམས་ཀྱིས་བྱས་པ་རེད་པ། ད་དེ་དབྱེ་བ་མང་པོ་ཕྱེ་ཡ་འདུག་ག། ད་ཞེ་སྡང་བ་ཟེར་ཡ་དེ་མི་སྡུག་པ་ཅིག་ལ་མཐོང་། མི་སྡུག་པ་ཅིག་ལ་མཐོང་། དེ་ལ་མི་འདོད་པའི་བློ་སྐྱེས། མི་དགའ་བའི་བློ་སྐྱེས། དེ་ནས་རྒྱབ་ཀྱིས་ཕྱོགས། རྒྱབ་ཀྱིས་ཕྱོགས་པ་ཙམ་དུ་མ་ཟད་པའི་དེ་ལ་ཡང་སྡང་བའི་སེམས་སླེབས་བསྡད་ཡ་ཅིག།